ད་ཡོད། དེ་ནས་དཔེ་ཁྲིད་ཚུལ་དུ་ང་ཚོས་འགོ་ཡི་བཙུགས་པའི་སྐབས་སུ་ཡང་གྲལ་དུ་ནས་དཔེ་ཡོད་རེད། སངས་རྒྱས་སྟོན་པ་ཡིན། སངས་རྒྱས་ཟེར་དུས་སྐྱོན་མ་ལུས་པ་ཐམས་ཅད་སངས་པ་རེད། སྤངས་ཟིན་མཁན། དེ་ནས་ཡོན་ཏན་མ་ལུས་པ་ཐམས་ཅད་ལྡན་མཁན། དེ་འདྲའི་གི་ད་སྟོན་པ་དེ་ཡོན་ཏན་དེ་ང་རང་སངས་མ་རྒྱས་ཀྱི་བར་དུ་སྟོན་པ་དེ་དེའི་གཞན་གྱི་སྟོན་པ་སྐྱབས་གནས་གཞན་དུ་འཚོལ་གི་མིན། སངས་ཁས་ལེན་དམ་བཅའ་ཅིག་གནང་སོང་ཡོད། དེ་ནས་དེའི་གསུངས་པའི་ཆོས་དེ་ང་རང་གང་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡིན། ཐེག་པ་ཆེན་པོའི་ཆོས། གཙོ་བོ་ད་ང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡིན། དེ་འདྲ་བྱེད་དུས་ཐེག་པ་ཆེན་པོའི་ཆོས་གང་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡིན། སེམས་ཀྱི་རྒྱུད་དང་འདྲེས་ཐུབ་པ། དེ་ནས་དེའི་གི་སྟོན་པའི་གི་རྗེས་འཇུག་ཆོས་ཉམས་སུ་ལེན་མཁན་གྱི་དགེ་འདུན་པ་ཐམས་ཅད་ལ་རང་གི་གྲོགས་པོ་གི་འདུ་ཤེས་བྱེད་ཀྱི་ཡིན། ཆོས་གྲོགས་ལྟ་བ་མཐུན་པ། འོ་དེ་འདྲ་བྱས་ནས་དཀོན་མཆོག་གསུམ་པོ་ལ་སྐྱབས་གནས་སུ་ཁས་ལེན་དམ་བཅའ་བ་དེ་སྐྱབས་འགྲོ་གི་མཚན་ཉིད་རེད། དེ་དེ་འདྲའི་ཅིག་བསམ་བློ་གཏོང་རོགས། ད་ནི་དེའི་སྟེང་དུ་དེ་ནི་ནམ་རྒྱུན་བསམ་བློ་བཏང་དགོས་ཡོད་པ་སེམས་བསྐྱེད་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་རེད། སུ་ཡིན་ན་ཡང་ཆོས་བསྒྲུབས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད། དེ་བྱས་ཏེ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད། དེ་ནི་དེའི་ཆེད་དུ་ད་དེ་ང་རང་སེམས་མ་ཡེངས་གཟབ་གཟབ་བྱས་ནས་དཔེ་ཁྲིད་ཉན་གྱི་ཡིན་བསམ་གྱི་ཡོད། འོ་དེ་འདྲ་བྱས་ནས་བསམ་བློ་བཏང་། ཀུན་སློང་ཡག་པོ་བཅོས། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་གཅིག་སེམས་དྲན་ཙམ་ཐུབ་པ་ཡིན་ན་ཡང་དཔེ་ཕན་ཆེན་པོ་ཡོད། དེ་འདྲ་ཞིག་ཏུ་དེ་ཐོག་ཏུ་བསམ་བློ་བཏང་དགོས། བཅུ་ཟེར་བའི་ཀུན་ཏུ་སྤྱོད་པ་རྣམས་བྱ། དེ་ནས་རྣ་བ་མ་གཏད་ན་ནི་ཁ་སྦུབ་ལྟ་བུ་གི་སྐྱོན། ཡིད་ལ་མ་འཛིན་ན་ཞབས་རྡོལ་ལྟ་བུ་གི་སྐྱོན། ཉོན་མོངས་དང་འདྲེས་པ་ཡིན་ན་དུག་ཅན་ལྟ་བུ་གི་སྐྱོན་ཟེར་ནས་སྣོད་ཀྱི་སྐྱོན་གསུམ་སྤངས། དེ་ནས་ཀུན་སློང་བཟང་པོས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པ་གནང་བར་ཞུ། ད་དེ་རིང་ང་ཚོས་དེ་རེད། ཁ་སང་དཀོན་མཆོག་རྗེས་དྲན་གྱི་མདོ་འཕྲོས་ཏེ། དཀོན་མཆོག་གསུམ་པོ་རྗེས་སུ་དྲན་པ། ད་དཀོན་མཆོག་གསུམ་པོ་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་2000ལྷག་ཙམ་500ལྷག་ཙམ་ཅིག་རེད་ཚར་བ། དེ་ནས་ཡིན་ན་ཡང་སངས་རྒྱས་སྐུ་མྱ་ངན་ལས་འདས་ནས་མེད་པ་ཆགས་ནས་མི་ཤེས་པ་ནང་བཞིན་གྱི་དེ་འདྲ་ཆགས་ཡོད་མ་རེད། སངས་རྒྱས་ཀྱི་སྐུ་མྱ་ངན་ལས་འདས་ནས་གཟུགས་སྐུ་གི་རྣམ་པ་དེ་བསྡུས་པ་ཙམ་རེད་མ་གཏོགས་པའི་གི་སངས་རྒྱས་ཀྱི་ཆོས་ཀྱི་སྐུ་ལས་མ་གཡོས་པ་འདུག་སྟེ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་འཕྲིན་ལས་དེ་ཚོ་ད་ལྟ་ཡིན་ན་ཡང་ལྷག་བསྡད་ཡོད་པ་རེད། ཆོས། འོ་དེ་བྱེད་དུས་དེ་ཚོ་དྲན་དགོས་ཀྱི་རེད། ད་ལྟ་ང་ཚོ་རྗེས་སུ་དྲན་ན་དེ་ནི་ང་ཚོ་སངས་རྒྱས་ཀྱི་བྱིན་རླབས་འཇུག་གི་ཡོད་རེད། རང་ལ་དགེ་བ་བསགས་ཀྱི་ཡོད་རེད། དགེ་བ་ཆེན་པོ་བསགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་འདི་ཚོ་ནམ་རྒྱུན་ང་ཚོ་ཞོགས་ཀས་ཚོགས་པ་འདྲ་ཚོགས་ན་དང་པོ་མགོ་ལ་འདོན་འདུག་བ། དེ་མགོ་ལ་འདོན་རྒྱུ་ག་རེད། གལ་ཆེན་པོ་ཅིག་རེད་ཟེར། འདོན་པ་ནང་ནས་གལ་ཆེན་པོ། བསམ་བློ་བཏང་དགོས་ཡ་ནང་ནས་གལ་ཆེ་ཤོས་ཅིག་དང་པོའི་བསམ་བློ་བཏང་དགོས་ཡ་ཅིག་ད་ང་ཚོ་འདོན་པ་འདི་ཚོགས་པ་ཚོགས་པའི་སྐབས་སུ་མགོ་ལ་འདོན་དགོས་རེད། དྲན་དགོས་ཀྱི་རེད་དེ། དཔེ་ཁྲིད་ཚུགས་པའི་སྐབས་སུ་ཡང་གཅིག་པ་རེད། མགོ་ལ་དྲན་ན་ད་དེ། དེ་ནི་དགེ་བ་ཡག་པོ་ཆགས་ཀྱི་རེད། ང་ཚོ་བཤད་ཡིན་པ། ཆོས་རྗེ་ས་པཎ་གསུངས་རེད། དཀོན་མཆོག་གསུམ་པོ་གི་སྐྱབས་འགྲོ་གི་ཉམས་ལེན་མེད་མཁན་ཡིན་ན་ཆོས་གཞན་བཟང་ཡང་མི་བཏུབ་ཡིན། ཆོས་ག་རེ་བཟང་པོ་བྱས་པ་ཡིན་ན་ཡང་སྐྱབས་འགྲོ་མེད་མཁན་ཅིག་གིས་ཆོས་བྱས་བསྡད་པ་ཡིན་ན་དེ་མི་བཏུབ་པ་དང་ཁྱད་པར་ཡོད་མ་རེད། ནང་པ་རེད་ཟེར་ནས་བཤད་ཐུབ་མ་རེད། དེ་འདྲ་གི་ཆོས་དེ་ནང་པའི་གི་ཆོས་རེད་ཟེར་ནས་བཤད་ཐུབ་མ་རེད། དེ་འདྲ་བྱས་ཏེ་ད་ང་ཚོ་དཀོན་མཆོག་གསུམ་པོ་ལ་ཡིད་ཆེས་ཡོད་མཁན་དད་པ་ཡོད་མཁན་གྱི་གང་ཟག་ཡིན་ན་དེ་ནི་དཀོན་མཆོག་གསུམ་པོ་ཡོན་ཏན་ཡང་ནས་ཡང་དུ་དྲན་དགོས་ཀྱི་རེད་ཟེར་གྱི་དེ་རེད། ད་དྲན་ཡ་དེ་སངས་རྒྱས་ཆོས་དགེ་འདུན་གསུམ། ང་ཚོས་ད་ལྟ་མདོ་བཤད་ཀྱི་ཡོད་རེད། སྔགས་ཀྱི་ལུགས་ལ་སྐྱབས་ཡུལ་བཞི་བཤད་འདུག་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་དེ་གསང་སྔགས་ཀྱི་རེད། ད་མདོ་གི་ལུགས་ལ་དེ་ནས་དཀོན་མཆོག་གསུམ་རེད། སངས་རྒྱས་ཆོས་དགེ་འདུན་ཟེར་གསུམ་རེད་མ་གཏོགས་བཞི་ཟེར་ནས་ཡོད་མ་རེད། སྐྱབས་ཡུལ་བཞི་ཟེར་དུས་དེ་ནས་ དེ་འདྲ་བྱེད་དུས་སངས་རྒྱས་ཟེར་ན། ད་དོན་དག་རྡོག་རྡོག་བྱས་ན་སངས་རྒྱས་ཟེར་གྱི་དེ། དེ་ནི་སྐྱོན་རྩ་ནས་མེད་པ། སྐྱོན་ཚང་མ་སྤངས་ཚར་མཁན། གཅིག་ཡོན་ཏན་འདྲ་བོ་ག་རེ་ཡོད་ན་ཚང་མ་ཡོན་ཏན་ཡོད་མཁན་དེ་འདྲ་ཅིག་ལ་སངས་རྒྱས་ཟེར་རེད། དེ་ལ་སངས་རྒྱས་རེད། དེ་ནས་སངས་རྒྱས་དེའི་གི་ཡོན་ཏན་མ་འདྲ་བ་མ་འདྲ་བ་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། དེའི་ནང་ནས་དེ་འདིའི་ནང་དུ་མདོ་ནང་མདོ་ཚིག་ནང་གསུངས་པའི་དུམ་བུ་དེ་གི་དེ་ཚོ་གི་ནང་དུ་སངས་རྒྱས་ཀྱི་ཡོན་ཏན་ཡོད་རེད། དེ་ཚོ་དྲན་དགོས་ཀྱི་རེད། དེ་ནས་ཆོས་ཟེར་གྱི་དེ་སྤྱིར་བཏང་ཆོས་ཟེར་ན། ཆོས་ཟེར་གྱི་མིང་འབྱུང་ས་བཅུ་ཟེར་གྱི་ཡོད་ཟེར། ཆོས་ནི་ཤེས་བྱ་ལམ་དང་ནི། གསུང་རབ་མཚན་དང་བསོད་ནམས་དང་། འབྱུང་འགྱུར་སྙིང་པོ་ཆོས་ལུགས་ལའོ་ཟེར། དཔེར་ན་ང་ཚོ་ཁ་སང་དེ་བཤད་ཡིན་པ། ཤེས་བྱ་ཆོས་གཞི་གྲུབ་དེ་ཚོ་ཚང་མ་དོན་དག་གཅིག་རེད་འདུག་བ། དོན་གཅིག་མིང་གི་རྣམ་གྲངས། ཆོས་ཟེར་གྱི་དེ་ཤེས་བྱ་ལ་ཡང་ཆོས་ཟེར་ཆོག་གི་རེད། ཆོས་ཟེར་ཡིན་ན་ཡང་། ད་ལྟ་སྐབས་སུ་བབ་པའི་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་ཆོས་ཟེར་གྱི་དེ་ལམ་དང་གསུང་རབ་ལ་འཇུག་རེད། ལམ། ལམ་ཟེར་དུས་འཕགས་པའི་གང་ཟག་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ཨ་ནི་ལུང་རྟོགས་ཀྱི་ཆོས། ལུང་ཟེར་གྱི་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་དཔེ་ཆ་འཆད་ཉན་བྱས་ནས་དོན་དག་ག་རེ་གོ་གི་འདུག་ན་དེ་ལ་ལུང་གི་ཆོས་ཟེར་གི་རེད། ལུང་གི་ཆོས། རྟོགས་པའི་ཆོས་ཟེར་དེ་དེ་ཉམས་ལེན་བྱས་ནས་གྲུབ་འབྲས་ཐོན་སོང་བ་དེ་ལ་རྟོགས་པའི་ཆོས། འགོག་ལམ་གཉིས། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་ལ་རྟོགས་པའི་ཆོས་ཟེར་གི་རེད། ལུང་གི་ཆོས་ཟེར་ན་དེ་ནི་ད་ལྟ་དཔེ་ཆ་ཐོས་བསམ་བྱས་ཏེ་གསུང་རབ་ཡན་ལག་12་ལྟར་ཐོས་བསམ་གྱི་ཡུལ་དུ་གྱུར་པ། སོ་སོ་སེམས་རྒྱུད་ལ་ཡོད་པ་དེ། ཆོས་ཟེར་གྱི་དེ་དངོས་གནས་སེམས་རྒྱུད་ལ་ཡོད་དགོས་ཀྱི་ཡོད་རེད་ད། ཆོས་ཟེར་ན་ང་ཚོ་དཔེ་ཆ་གི་ནང་དུ་ཆོས་ཟེར་དཔེ་ཆ་གི་ཆོས་ཟེར་གྱི་ཡོད་རེད་དེ། འདི་ཆོས་དངོས་གནས་དེ་མ་རེད། ཆོས་ཀྱི་གཟུགས་བརྙན་རེད། སངས་རྒྱས་ཟེར་དུས་ང་ཚོའི་ལྷ་ཁང་ནང་སྐུ་འདྲ་དེ་སངས་རྒྱས་དངོས་གནས་དེ་མ་རེད། སངས་རྒྱས་ཀྱི་གཟུགས་བརྙན་དེ་རེད། སངས་རྒྱས་དངོས་གནས་དེ་ག་འདྲ་ཅིག་ཡོད་རེད་ཟེར་ན་འདི་རྡོ་འདྲ་བོ་དང་ལྕགས་འདྲ་བོ་དེ་འདྲ་ཅིག་མ་རེད། སངས་རྒྱས་དངོས་གནས་དེ་སྐུ་གསུམ་གྱི་བདག་ཉིད་ཅན། ཡོན་ཏན་ཡོངས་སུ་རྫོགས་མཁན། སྐྱོན་རྩ་ནས་མེད་མཁན་དེ་འདྲ་ཅིག་ཡོད་རེད། དེ་སངས་རྒྱས་རེད། སངས་རྒྱས་དངོས་གནས་དེ་རེད། དེ་ལ་དད་པ་བྱེད་དགོས། དད་པ་བྱེད་ས་ང་ཚོས་འདི་སྐུ་འདྲ་བཞེངས་ཡ་དང་ལྷ་ཁང་ནང་ལ་དེ་གསུང་རབ་དེ་ཚོ་ཡང་དད་པ་འབྱུང་ཡ་གི་ཐབས། བསོད་ནམས་བསགས་པའི་ཐབས་ཤེས་ཅིག་རེད། སངས་རྒྱས་དཀོན་མཆོག་ལ་དད་པ་འབྱུང་ཡ་གི་ཐབས་ཅིག་རེད། འོ་དེ་འདྲ་ཅིག་རེད། འོ་དེ་བྱས་དུས་གང་ལྟར་ད་འདི་རེད། སངས་རྒྱས་ཟེར་ཆོས་ཟེར་གྱི་དེ་ག་རེ་རེད་ཟེར་ད་ད་ལྟ་འདི་རེད་ད། ལུང་དང་རྟོགས་པའི་གི་བདག་ཉིད་ཅན་དེ་ལ་ཆོས་ཟེར་གྱི་རེད། ད་ཆོས་ཟེར་གྱི་དེ་ང་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། ཆོས་དེ་ངས་གི་ཉམས་ལེན་བྱེད་ཀྱི་ཡིན། སྟོན་པ་དེ་ང་གི་ལམ་སྟོན་པ་པོ་ཡིན། དགེ་འདུན་དེ་ངེད་ཀྱི་གྲོགས་པོ་ཡིན། ཆོས་གྲོགས་ཡིན། ད་ཉམས་ལེན་བྱེད་ཟེར་དུས། ཆོས་ཟེར་ན་སེམས་ཀྱི་རང་གི་སེམས་ལ་ད་ལྟ་བཟོ་བཅོས་རྒྱག་ཡ་ཆོས་པ། ཆོས་སེམས་ངན་པ་དེ་སེམས་བཟང་པོ་ལ་ཡ་བཅོས་པ། ཡ་བཟོ་བཅོས་རྒྱག་པ། བཅོས་པ་དེ་ལ་ཆོས་ཡོད་ཟེར་གི་རེད། འོ་དེ་བྱས་དུས་ཆོས་དེ་དེ་ནས་ཡོན་ཏན་ག་རེ་ག་རེ་འདུག་ཨ་ནི་དེ་ང་རང་གང་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡིན། ཡོན་ཏན་ཉམས་ལེན་བྱས་ན་ཕན་ཐོགས་ག་རེ་འདུག་འོ་དེ་ཚོ་དྲན་ཡ་རེད། དེ་ནས་དགེ་འདུན་ཟེར་ན་རེད་བ། དགེ་བ་ལ་འདུན་པ་དང་ལྡན་པས་ན་དགེ་འདུན་ཟེར་གྱི་འདུག་བ། དགེ་བ། དེ་ལྟར་སྒྲ་ལས་དགེ་འདུན་ཟེར་གྱི་དེ་ག་རེ་རེད་ཟེར་ན་ཆོས་དགེ་བ་དེ། དཔེར་ན་ད་ནང་པ་སངས་རྒྱས་པའི་གི་དགེ་འདུན་ཟེར་གྱི་དེ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ལ་ཨ་ནི་ལྡོག་ཏུ་མེད་པའི་དད་པ་ཡོད་མཁན། ཡིད་ཆེས་ཡོད་མཁན་དེ་འདྲ་ཅིག་དགོས་པའི་དགེ་འདུན་ཟེར་གྱི་དེ་རེད་བ། ཁ་སང་བཤད་ཡིན་པ། དཀོན་མཆོག་གསུམ་པོ་སྐྱབས་གནས་སུ་འཛིན་ཟེར་གྱི་དེ་སེམས་ཀྱི་ཐོག་ནས་བསད་ན་ཡང་སེམས་ཀྱི་ཐོག་ནས་དཀོན་མཆོག་གསུམ་པོ་སྐྱབས་སུ་འདོར་གི་མིན་ཟེར། སྐྱབས་གནས་བཟུང་གི་ཡིན་ཟེར་བ་དེ་འདྲའི་གི་ཡིད་ཆེས་དང་དད་པ་ཡོད་མཁན་ཅིག་ལ་དགེ་འདུན་ཟེར། དགེ་བ་ལ་ཡིད་ཆེས་ཤིང་འདུན་པ་དང་ལྡན་པས་ན་དགེ་འདུན། ཨ་ནི་དེ་འདྲའི་དེ་ཚོ་འཕགས་པའི་གང་ད་ལྟ་ཐེག་པ་ཆེན་པོའི་གི་ལུགས་ཀྱི་དགེ་འདུན་ཟེར་བ་ཡིན་ན་གང་ཟག་གཅིག་ལ་ཡང་གོ་ཆོག་གི་རེད། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། སྤྱན་རས་གཟིགས་འཇམ་པའི་དབྱངས། དེ་ཚོ་ཡང་རེད། དེ་ནས་ཉན་ཐོས་འདྲ་བོ་བྱས་པ་ཡིན་ན་དགེ་སློང་བཞི་སྡེ་དགེ་སྦྱོར་དགེ་སློང་གཅིག་ལ་དགེ་འདུན་ཟེར་གི་ཡོད་མ་རེད། གཉིས་གསུམ་ལ་ཡང་དགེ་འདུན་ཟེར་གི་མ་རེད། དེ་ལ་གང་ཟག་ཟེར་གི་ཡོད། དགེ་སློང་བཞི་གི་ཡན་ཆོད་དེ་ལ་དགེ་འདུན་ཟེར། དངོས་གནས་བྱས་ན་དགེ་སློང་བཞི་གི་ཡན་ཆོད་ཡོད་ས་གི་སྡེ་དེ་ལ་དགེ་འདུན་གྱི་སྡེ་ཟེར་གི་ཡོད། འོ་དེ་འདྲ་བོ་དེ་ལ་དེ་ནི་དགེ་འདུན་དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་པ་ཟེར། དེ་བྱས་ཏེ་དེ་ང་ཚོ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་དཔེ་ཁྲིད་ཚུགས་པའི་གི་སྔ་དྲོ་སང་ཉིན་ནས་བཟུང་སྟེ་ད་ང་ཚོ་སང་ཉིན་ཟེར་ན་ད་དེ་རིང་ནས་བཟུང་སྟེ་དེ་ཚོ་དྲན་སེ་དྲན་སེ་སེམས་ལ་དྲན་ཐུབ་ན་ཡག་པོ་འདུག་ཁོ་གོང་ནས་སླ་བ་མི་ཡོང་དངུལ་གང་ཡོད་མ་ཡིན་ཟེར། དེ་གོང་ནས་ཅིག་སོ་སོ་རྒྱུན་དུ་དྲན་ཐུབ་ཡག་གི་ དེ་འདྲའི་འདྲ་བོ་བག་ཆགས་བཟང་པོ་བཞག་ཐུབ་ན་དེ་ནི་དཔེ་ཡག་པོ་རེད། འོ་དེ་འདྲ་བྱས། ད་དེ་རིང་ག་རེ་རེད་ཟེར་ན་ཁ་སང་འཕྲོས། སངས་རྒྱས་ཀྱི་ཡོན་ཏན་རྗེས་སུ་དྲན་པ་ཟེར་གྱི་རེད་བ། ད་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི། དེ་ནས་སྟོན་པ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལ་ཡོན་ཏན་ག་རེ་ག་རེ་ཡོད་ཟེར་ན་ད་ཁ་སང་འགའ་ཞིག་གོང་དུ་སོང་ནས་ཡང་དེ་རིང་དེ་རེད། སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཟེར། ད་སྤྱིར་སངས་རྒྱས་ལ་སྡུག་བསྔལ་རྩ་ནས་ཡོད་མ་རེད། སྡུག་བསྔལ་ཐམས་ཅད་ལས་རྣམ་པར་གྲོལ་ཟིན་པ་རེད་ཟེར། སྡུག་བསྔལ་ལ་ཕྲ་རགས་མང་པོ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདྲ་བོ་དེ་འདྲ་གི་སྡུག་བསྔལ་ལས་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་ཚང་མ་ལས་གྲོལ་ཟིན་པའོ། སྡུག་བསྔལ་ཐམས་ཅད་སྤངས་ཟིན་པ་རེད། སྡུག་བསྔལ་རྩ་ནས་ཡོད་མ་རེད་སངས་རྒྱས། དེ་ནས་དེའི་བྱེ་བྲག་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་བསྡམས་པ་ཟེར། ད་སྡུག་བསྔལ་འཇུག་ས་གི་གཞི་འདྲ་བོ་ག་རེ་རེད་ཟེར་ན་སོ་སོ་སྐྱེ་བོ་ཡིན་ན། ཟག་བཅས་སྡུག་བདེན་གྱི་ཕུང་པོ་ལྔ་པོ་དེ་ལ་རེད་ཟེར། དཔེར་ན་སོ་སོ་གི་གཟུགས། ལུས་པོ། དེ་ག་ནང་བཞིན་གྱི་སོ་སོ་གི་སེམས། ཨ་ནི་དེ་འདྲའི་ལས་ད་སྡུག་བསྔལ་ཡོང་གི་ཡོད་རེད། གཟུགས་པོ་ལ་བདེ་མི་བདེ། སེམས་ལ་བདེ་མི་བདེ། དེ་འདྲའི་གི་ད་སྡུག་བསྔལ་དེ་ཚོ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་ཡང་ལུས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་གི་ལུས་ཀྱི་ཕུང་པོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲའི་ཚང་མ་ལས་གྲོལ་ཟིན་པ་རེད། ད་ལུས་ལ་ཕུང་པོ་ལྔ། དེ་ནས་ཁམས་18། སྐྱེ་མཆེད་12་ཟེར། ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་དེ་འདྲ་བཤད་རྒྱུ་རེད། འོ་དེ་ཚོ་བཤད་རེད། ཕུང་པོ་ལ་བརྟེན་ནས་ཀྱི་སོ་སོ་སྐྱེ་བོ་ནི་སྡུག་བསྔལ་འབྱུང་རྒྱུ་དེ་ཚོ་ཚང་མ་ལས་རྣམ་པར་གྲོལ་ཟིན་པ་རེད། ཡོང་རྒྱུ་ཡོད་མ་རེད། ཁམས་རྣམས་དང་མི་ལྡན་པ་ཟེར་གྱི་དེ། ཁམས་ཟེར་གྱི་དེ་ལ་ད་ལྟ་འདི་དེ་ཟེར་རེད། ཁམས་18་ཟེར། མིག་ལ་སོགས་པའི་དྲུག་ཡུལ་ཅན་གྱི་ཁམས་དྲུག་གཟུགས་ལ་སོགས་པའི་ཡུལ་གྱི་ཁམས་དྲུག་འབྲས་བུ་རྣམ་པར་ཤེས་པའི་ཁམས་དྲུག་དྲུག་གསུམ་18་ཡོད། དེ་འདྲའི་གི་ཁམས་དྲུག་ལ་བརྟེན་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ཨ་ནི་ཉོན་མོངས་པ་སྐྱེ། དེ་ལ་བརྟེན་ནས་སྡུག་བསྔལ་འབྱུང་། སྡུག་བསྔལ་འབྱུང་གི་ཡོད། དེ་འདྲའི་གི་སྡུག་བསྔལ་དེ་ཡང་འབྱུང་རྒྱུ་ཡོད་མ་རེད། ཁམས་རྣམས་དང་མི་ལྡན་པ། ཁམས་རྣམས་དང་མི་ལྡན་པ་ཟེར་དུས། ཁམས་ཟེར་གྱི་དེ་འཛིན་པའི་དོན་དག་རེད། དེ་གི་ཁམས་ལ་བརྟེན་ནས་ཨ་ནི་ཟག་བཅས་ཀྱི་ལས་བསགས། ཉོན་མོངས་པ་སྐྱེ། དེ་ལས་བརྟེན་ནས་སྡུག་བསྔལ་འབྱུང་གི་ཡོད་རེད་བ། འོ་དེ་འདྲའི་གི་སྟོན་པ་ལ་འབྱུང་རྒྱུ་མེད། དེ་ནས་སྐྱེ་མཆེད་རྣམས་བསྡམས་པ་ཟེར། སྐྱེ་མཆེད་ཟེར་གྱི་དེ་མིག་ལ་སོགས་པའི་གི། དེ་ནས་ཡུལ་ཅན་གྱི་སྐྱེ་མཆེད་དྲུག་གཟུགས་ལ་སོགས་པའི་ཡུལ་གྱི་སྐྱེ་མཆེད་དྲུག་སྐྱེ་མཆེད་12། སྐྱེ་མཆེད་རྣམས་བསྡམས་པ། སྐྱེ་མཆེད་བསྡམས་ཟེར་དུས། དཔེར་ན་མིག་གིས་གཟུགས་མཐོང་བ་ཡིན་ན། མིག་གིས་གཟུགས་མཐོང་ནས་དེ་ལ་བརྟེན་ནས་ཀྱི་ཨ་ནི་གཟུགས་མཛེས་པ་ལ་ཆགས་པ་བྱེད། གཟུགས་མ་མཛེས་པ་ལ་ཁོང་ཁྲོ་བྱས་ནས་ཉོན་མོངས་སྐྱེ་གི་ཡོད་རེད་བ། འོ་སྟོན་པ་ལ་དེ་འདྲ་བཤད་ཡ་ཡོད་མ་རེད། སྐྱེ་མཆེད་རྣམས་བསྡམས་ཟེར། དབང་པོའི་སྒོ་བསྡམས་ཟེར་དུས་མིག་གིས་གཟུགས་མཐོང་བ་ན་ཡིན་ན་དེ་ལ་བརྟེན་ནས་ཀྱི་ཉོན་མོངས་པ་སྐྱེ་རྒྱུ་མེད་པ། འོ་རྣ་བའི་གི་སྒྲ་འཛིན་པ་ཡིན་ན་ཡང་སྒྲ་བཟང་ཞན་ག་འདྲ་ཅིག་གི་རྣ་བའི་ཡུལ་དུ་ཡོང་བ་ཡིན་ན་ཡང་དེ་ལ་བརྟེན་ནས་ཀྱི་ཆགས་ཞེན་ཆགས་སྡང་གི་ཉོན་མོངས་པ་དེ་འདྲ་སྐྱེ་རྒྱུ་མེད་པ། སྐྱེ་མཆེད་རྣམས་བསྡམས་པ་ཟེར། དེ་སྐྱེ་མཆེད་བསྡམས་ཟེར་དེ་རེད། སྒོ་བསྡམས་ཟེར་གྱི་དེ། དབང་པོའི་གི་སྒོ་བསྡམས་ཟེར་གྱི་དེ། མིག་གིས་གཟུགས་མཐོང་གི་རེད། རྣ་བའི་སྒྲ་ཐོས་ཀྱི་རེད་དེ། དེའི་རྗེས་སུ་འཇུག་ནས་ཨ་ནི་ཆགས་སྡང་བྱས་པ་ཡིན་ན་དབང་པོའི་སྒོ་མ་བསྡམས་པ་ཟེར་གྱི་དེ་རེད། སྡུད་པ་རྣམས་ཤིན་ཏུ་བཅད་པ་ཟེར། ད་སྡུད་པ་ཟེར་ན་སྤྱིར་བཏང་ཉོན་མོངས་པའི་གི་མིང་རེད། ཉོན་མོངས་པའི་གི་མིང་གི་སྒྲ་ཅན། སྡུད་པ་ཟེར་ན་ང་ཚོ་ཅིག་ཐག་པ་གི་སྡུད་པ་བརྒྱབ་ནས་ཚུར་བསྡམས་ཟེར་གྱི་ཡོད་རེད་བ། ཐག་པ་གིས་བསྡམས་སོང་པ་ཡིན་ན་ཨ་ནི་འགྲོ་ཡ་མེད་པ་ཆགས་ཀྱི་ཡོད་རེད་བ། མི་ཐག་པ་གིས་བསྡམས་ན། ཉོན་མོངས་པའི་གི་ང་ཚོས་བསྡམས་ནས་ཐག་པ་གིས་བསྡམས་ནས་འཁོར་བའི་གི་གནས་སུ་འཆིང་བསྡད་ཀྱི་ཅིག་རེད་མ་གཏོགས་པའི་གི་ཐར་པ་འགྲོ་བཅུག་གི་ཡོད་མ་རེད། དེ་ཡིན་དུས་སྟོན་པའི་གི་སྡུད་པ་རྣམས་ཤིན་ཏུ་བཅད་པ། ཉོན་མོངས་པ་ཐམས་ཅད་ཤིན་ཏུ་བཅད་པ་ཟེར་ན་བག་ཆགས་དང་བཅས་པ་ས་བོན་དང་བཅས་པ་ཚང་མ་སྤངས་ཟིན་པ་རེད། སྡུད་པ་རྩ་ནས་མེད་པ་རེད། སྡུད་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། ཡོངས་སུ་གདུང་བ་ཟེར་ན་དཀའ་ངལ། དཀའ་ངལ་གྱིས་གདུང་ཟེར་གྱི་ཡོད་རེད། སེམས་ཀྱི་གདུང་བ། ལུས་ཀྱི་གདུང་བ་ཟེར་གྱི། དེ་འདྲའི་གི་སྡུད་པ་ཉོན་མོངས་པ་མེད་པ་ཡིན་དུས་དེ་ཡི་གི་འབྲས་བུ་སྡུག་བསྔལ་གྱི་གདུང་བའམ་དཀའ་ངལ་གྱི་ལས་ཚང་མ་ལས་རྣམ་པར་གྲོལ་ཟིན་པ་རེད། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། དེ་ནས་དེ་བཞིན་དུ་སྲེད་པ་ལས་གྲོལ་བ་ཆུ་བོ་ལས་བརྒལ་བ་འདི་ཚོ་ད་ཆགས་པའི་གི་འདོད་ཆགས་ཀྱི་བྱེ་བྲག་བཤད་རེད། སྲེད་པ་ཡིན་ས་རེད། འདི་ལ་ས་འགྲེང་བུ་ཡིན་ས་རེད། འདི་གི་བཞག་འདུག་སྲེད་པ་ཟེར་ན་ཆགས་པའི་གི་འདོད་ཆགས་འདྲ་བོ་ཅིག་གོ་ཆོག་གི་རེད། རྟེན་འབྲེལ་ཡན་ལག་12ཀྱི་སྲེད་པ་ཟེར་དེ་རེད། སྲེད་པ་ལས་གྲོལ་བ། ཆགས་པ་ལས་གྲོལ་བ། དེ་བཞིན་དུ་ཆུ་བོ་ལས་བརྒལ་བ། ཆུ་བོ་ལས་བརྒལ་བ་ཟེར་དུས་དེ་དཔེར་ན་ཉོན་མོངས་པ་གི་མིང་རེད། འདི་ཡང་སྲེད་པ་ཟེར་གྱི་དེ་འདོད་ཆགས་དེའི་བྱེ་བྲག་གི་ཆུ་བོ་ཟེར་གྱི་དེ་ཚོ་ཆུ་བོ་དང་ཐལ་བ་ཟེར་གྱི་འདྲ་དེ་ཚོ་ཉོན་མོངས་པའི་མིང་རེད། ཆུ་བོ་ཟེར་ན་དཔེར་ན་ཆུ་ཆེན་པོ་ཡོད་ན་རེད་བ། ཆུ་ཆེན་པོ་ཞིག་ནང་ཅ་ལག་ཅིག་གཡུག་ན་ཅ་ལག་དེ་ཁོ་རང་རང་དབང་མེད་པར་ཆུ་ཁུར་འགྲོ་གི་ཡོད་རེད་བ། ཤིང་འདྲ་བོ་ཞིག་གཡུག་དང་། ཤིང་དེ་ང་རང་ག་བ་འགྲོ་སོང་སོང་ཡོད་མ་རེད། ཁོ་ཆུ་ག་བ་ཁུར་ན་མར་ཁུར་འགྲོ། སྐབས་ཀྱི་ཕར་དཀྱིལ་ཁུར་འགྲོ། སྐབས་ཀྱི་ཟུར་ཁུར་འགྲོ། དེ་འདྲའི་ཅིག་ཁུར་འགྲོ་གི་རེད། དེ་ག་ནང་བཞིན་གྱི་ཉོན་མོངས་པའི་གི་འཆིང་བསྡད་མཁན་གང་ཟག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཉོན་མོངས་པའི་གི་དབང་དུ་གྱུར་ནས་རེད་བ། སོ་སོ་རང་དབང་མེད་པ། སོ་སོ་གི་ལས་ཀ་ཡག་པོ་ཅིག་ལས་བསམ་ན་ཡང་ལས་མ་ཐུབ་པ། ཁོང་ཁྲོ་ལངས་མ་བསམ་ན་ཡང་རང་བཞིན་མེད་པར་ཁོང་ཁྲོ་ལངས་ཡོང་གི་འདུག་བ། ད་གི་ཅིག་རྐྱེན་ཅིག་འཕྲད་ཡོང་དུས། འོ་དེ་ག་ནང་བཞིན་གྱི་ཅིག་དགེ་བ་སྒྲུབ་བསམ་ན་ཡང་དགེ་བ་སྒྲུབ་མ་ཐུབ་པ་ཅིག་ཡོང་གི་འདུག་བ། དེ་ཚོ་ཉོན་མོངས་པའི་གི་དབང་གིས་རང་དབང་མེད་པ་རེད་དེ་རེད། ཆུ་བོ་ལྟ་བུ། ཨ་ནི་གཞན་དབང་དུ། ཆུ་བོའི་གི་ནང་དུ་ཅ་ལག་ཁུར་བ་ནང་བཞིན་གྱི་རང་རང་དབང་མེད་པ་ཞིག་རེད་དེ། དེ་ཡིན་དུས་སྟོན་པ་དེ་ནི་ཆུ་བོ་ལས་བརྒལ་བ་ཟེར་ན། ཉོན་མོངས་པའི་ཆུ་བོ་ལྟ་བུ་ལས་ཕར་ཚུར་འགྲོ་ཚར་བ་རེད། བརྒལ་ཟིན་པ་རེད། ཆུ་གི་ནང་ནས་ཆུ་ཕར་ཕྱོགས་ལ་ཐོན་ཚར་ན་ཆུ་ཁོས་ཁྱེར་འགྲོ་གི་མ་རེད། སོ་སོ་ཆུ་ཕར་ཕྱོགས་ལ་ཐར་ཚར་ན། ཆུ་ཕར་ཕྱོགས་མ་ཐར་ན་ཆུ་དཀྱིལ་མ་ལྷག་སོང་དུས་ཆུ་ཁྱེར་འགྲོ་གི་ཡོད་རེད་བ། ཆུ་ཁྱེར་འགྲོ་གི་ཡོད་རེད་བ། ཉོན་མོངས་པའི་ནང་དུ་ལྷུང་བསྡད་པ་ཡིན་ན་ཨ་ནི་རང་དབང་མེད་པ་ཆགས་ཀྱི་ཡོད་རེད། ཉོན་མོངས་པའི་གི་ཕ་རོལ་ལ་ཐར་སོང་ན། ཉོན་མོངས་པའི་ལས་ཐར་སོང་ན་དེ་ནི་རང་དབང་ཡོད་པ། སོ་སོ་སེམས་དེ་རང་དབང་ཡོད་པ་ཅིག་ཡོང་གི་རེད། དེ་ཡིན་དུས་ཆུ་བོ་ལས་བརྒལ་བ། སྟོན་པ་ཆུ་བོ་ལས་བརྒལ་ཟིན་པ་རེད། ཡེ་ཤེས་ཡོངས་སུ་རྫོགས་པ་ཟེར། ད་ཡེ་ཤེས་ཡོངས་སུ་རྫོགས་པ་ཟེར་གྱི་དེ། དཔེར་ན། ཡེ་ཤེས་ཟེར་གྱི་དེ་འཕགས་པའི་གང་ཟག་ཐམས་ཅད་ལ་ཡོད་རེད། སྤྱིར་བཏང་མཐོང་ལམ་ཐོབ་པ་ཡིན་ན་ཡེ་ཤེས་ཟེར་གྱི་དེ་ཉན་ཐོས་ལ་ཡིན་ན་ཡང་ཡོད་རེད། རང་རྒྱལ་ལ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡོད་རེད། ཡིན་ན་ཡང་ཡེ་ཤེས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་དེ་སངས་རྒྱས་ལ་ཡོད་རེད་ཟེར། ཡོངས་སུ་རྫོགས་པ་གི་ཆ་ཤས་ཆ་ཤས་ཙམ་སློབ་པའི་གི་འཕགས་པའི་གང་ཟག་རྣམས་ལ་ཡོད་རེད་དེ། ཡེ་ཤེས་ཀྱི་ཨ་ནི་ཡོན་ཏན་འདྲ་བོ་དེ་ཡོངས་སུ་རྫོགས་པ། ཇི་ལྟ་བ་དང་ཇི་སྙེད་མཁྱེན་པའི་ཡེ་ཤེས་ཟེར་གྱི་དེ་གི་ཡོངས་སུ་རྫོགས་པ་དེ་སངས་རྒྱས་ལ་ཡོད་པ་ཡིན་དུས་ཡེ་ཤེས་ཡོངས་སུ་རྫོགས་པ། ཡེ་ཤེས་ཡོངས་སུ་རྫོགས་པ་ཞེས། དེ་ནས་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར། ད་འདས་པའི་གི་སངས་རྒྱས་ཡོད་རེད་བ། འདས་པའི་གི་སངས་རྒྱས་མར་མེ་མཛད་ཟེར་འདྲ་བོ་དང་། མ་འོངས་པའི་སངས་རྒྱས་ཀྱི་རྗེ་བཙུན་བྱམས་པ་མགོན་པོ་ཟེར་གྱི་འདྲ་བོ་དེ་འདྲ་ཡོད་རེད། སངས་རྒྱས་ད་འདི་ག་ཟེར་ཡོད་རེད་ཟེར་གྱི་འདས་པའི་གི་སངས་རྒྱས་གྲངས་མེད་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡིན་ན་ཡང་། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་ཏེ་ཡེ་ཤེས་ཀྱི་ཐུགས་རྒྱུད་གཅིག་པ་རེད། སྤངས་རྟོགས་ཀྱི་ཡོན་ཏན་ལ་ཁྱད་པར་ཡོད་མ་རེད། འདས་པའི་སངས་རྒྱས་དེ་ཡག་གི་རེད། ད་ལྟ་སངས་རྒྱས་དེ་སྡུག་གི་རེད་ཟེར་འགྲོ། ད་ལྟ་སངས་རྒྱས་དེ་སྡུག་གི་རེད། འདས་པའི་སངས་རྒྱས་ཡག་གི་རེད་ཟེར་གང་ཡང་ཁྱད་པར་ཡོད་མ་རེད། སངས་རྒྱས་ཀྱི་སྤངས་རྟོགས་ཀྱི་མཁྱེན་པ་ལ་གཅིག་པ་གཅིག་རྐྱང་ཡིན་དུས། འདས་པ་དང་མ་བྱོན་པ་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ་ཟེར་དེ་རེད། མ་གཏོགས་པའི་སྐུ་གཟུགས་ཀྱི་ཚད་ལ་ཡང་ཁྱད་པར་ཡོད་རེད། སྐུ་གཟུགས་ཀྱི་ཚད་དང་གཅིག་གདུལ་བྱ་སོ་སོ་གི་ཁམས་དང་མོས་པ་ལ་བརྟེན་ནས་སངས་རྒྱས་ཁ་ཤས་སྐུ་གཟུགས་ཆེན་པོ་ཡོད་པ་ལྟ་བུ། ཁ་ཤས་སྐུ་གཟུགས་ཆུང་ཆུང་ཡོད་པ་ལྟ་བུ། ཁ་ཤས་འཁོར་ལོ་སྒྱུར་བའི་རྒྱལ་པོ་གི་བུ་ཡི་སྐྱེ་བ་ལྟ་བུ། ཁ་ཤས་དེ་ནས་ག་ཟེར་གི་བྲམ་ཟེ་གི་རིགས་སྐྱེ་བ་ལྟ་བུ། དེ་འདྲ་གི་རིགས་དང་སྐུ་གཟུགས་ཀྱི་ཁྱད་པར་ཡོད་གསུངས། ཡིན་ན་ཡང་ཡེ་ཤེས་ལ་ཁྱད་པར་ཡོད་མ་རེད་གསུངས། སྤངས་རྟོགས་བཅོམ་ལྡན་འདས་ཀྱི་ཡེ་ཤེས་ལ་གནས་པ་ཟེར། བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། དེ་ནས་མྱ་ངན་ལས་འདས་པ་ལ་མི་གནས་པ་ཟེར། མྱ་ངན་ལས་འདས་པ་ཟེར་གྱི་དེ། མྱ་ངན་ལས་འདས་པ་ཟེར་གྱི་ན། སྡུག་བསྔལ་ཐམས་ཅད་སྤངས་ནས་ཅི་ཡང་མེད་པ། ཉན་ཐོས་འགོག་པ་ལ་ལྷུང་བ་ལྟ་བུ། དེ་འདྲའི་གི་གནས་ཀྱི་མ་རེད། སངས་རྒྱས། སངས་རྒྱས་ཟིན་པ་རེད་དེ། སངས་རྒྱས་ཟིན་དུས་ཡང་བསྐྱར་གཟུགས་ཀྱི་སྐུ་བསྟན་ནས། གདུལ་བྱ་གི་དོན་མཛད་ནས་འཕྲིན་ལས་རྒྱུན་མི་ཆད་པ་ཅིག་ཡོང་གི་ཡོད་རེད། འཕྲིན་ལས་རྒྱུན་མི་ཆད་པ་ཡོང་གི་ཡོད་རེད་མ་གཏོགས་པའི་སངས་རྒྱས་ཟིན་དུས་གང་ཡང་མེད་པ་ཅིག་ཅི་ཡང་མེད་པ་འདྲ་བོ་དེ་འདྲས་ཅིག་རེད་འགྲོ་གི་ཡོད་མ་རེད་ཟེར། དེ་ནས་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་ཟེར་གྱི་དེ་དེ་རེད། མཐའ་གཉིས་ལ་མི་གནས་པའི་གི་མྱ་ངན་ལས་འདས་པ་ཟེར་གྱི་སངས་རྒྱས་ཀྱི་ས་ལ། མཐའ་གཉིས་ལ། སྲིད་པའི་གི་ཁམས་གསུམ་འཁོར་བའི་གི་མཐའ་ལ་མི་གནས་པ། ཞི་བ་མྱ་ངན་ལས་འདས་པའི་མཐའ་ལ་ཡང་མི་གནས་པ། སྙིང་རྗེ་ཆེན་པོའི་གི་དབང་གིས་ཨ་ནི་ཞི་བ་མྱ་ངན་ལས་འདས་པའི་མཐའ་ལས་གྲོལ་བ་རེད། ཤེས་རབ་ཆེན་པོའི་གི་དབང་གིས་སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་བ་རེད། དེ་ཡིན་དུས་འཁོར་འདས་ཀྱི་མཐའ་གཉིས་ལ་མི་གནས་པ། འཁོར་འདས་ཀྱི་མཐའ་གཉིས་ལས་གྲོལ་བའི་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། འོ་མི་གནས་པའི་མྱ་ངན་ལས་འདས་པ་ཟེར་གྱི་དེ་སངས་རྒྱས་ཀྱི་ས་ལ། སངས་རྒྱས་ཀྱི་ས་ལ་བཤད་ཀྱི་ཡོད། དེ་ནས་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། རེད་བ། དེ་ཁ་སང་ང་ཚོ་ཅིག་བཤད་ཡིན་པ། སྟོན་པ་ཁ་ཤས་ཀྱིས། སེམས་ཅན་ཐམས་ཅད་ལ་གཟིགས་པའི་གཟིགས་ཀྱི་ཡོད་མ་རེད། སྟོན་པ་ཁ་ཤས་ཀྱིས། དེ་ནས་ཁ་ཤས་ཀྱིས་མི་ལ་རེད་མ་གཏོགས་པའི་གི་དུད་འགྲོ་ལ་གཟིགས་ཀྱི་ཡོད་མ་རེད། དུད་འགྲོ་ལ་སྙིང་རྗེ་བྱེད་ཟེར་གྱི་ཡོད་མ་རེད། ཁ་ཤས་ཀྱིས་ཟེར་ན་མི་ལ་ཡིན་ན་ཡང་། མི་གི་ཡང་ཅིག་ཆོས་གཞི་འདྲ་བོ་བྱེད་དཀའ་ཐུབ་འདྲ་བོ་བྱེད་མཁན་ལ་ཟེར་གི་ཡོད་རེད་མ་གཏོགས་པ་ཆོས་གཞི་བྱེད་མ་ཐུབ་མཁན་དཀའ་ཐུབ་མི་བྱེད་མ་ཐུབ་མཁན་དེ་འདྲ་ལ་ཟེར་གི་ཡོད་མ་རེད། འོ་སྟོན་པས་གི་ད་ཅིག་མཐོན་པོ་ཡིན་ན་རེད་དམའ་བོ་ཡིན་ན་རེད་སེམས་ཅན་ཡོངས་སུ་རྫོགས་པ་ཚང་མ་ལ་གཟིགས་པའི་ས་ལ་བཞུགས་ཡོད་རེད་ཟེར། དཔེར་ན་རེད་བ། ད་གྲོང་ཁྱེར་ཆེན་པོ་ཞིག་ཡོད་པ་བྱས། གྲོང་ཁྱེར་ཆེན་པོ་གཅིག་གི་དཀྱིལ་ལ་ཁང་པ་རིང་པོ་ཞིག་ཡོད་ན་དེ་ཐོག་ལ་བལྟས་ན་ཚང་མ་མཐོང་འདུག་གཡས་གཡོན་ཕྱོགས་བཞི་ཕྱོགས་བཞི་མཚམས་བཞི་ཚང་མ་མཐོང་འདུག་འོ་ཚང་མ་གི་ཚང་མ་གི་ནི་མཐོང་ས་གི་ས་ཆ་ཅིག་རེད་དེ་འདུག་འོ་སྟོན་པ་དེ་འདྲ་བོ་ཅིག་བཞུགས་བསྡད་ཡོད་རེད། ཚང་མ་ལ་གཟིགས་ས་ཅིག་དཔེར་ན་ག་འདྲ་རེད་ཟེར་ན། ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་ས་བཅུ་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཇལ་གྱི་ཡོད་རེད། གཞན་དག་གིས་མཇལ་གྱི་མ་རེད། ས་བཅུ་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་གཟིགས་ས་ལ་བཞུགས་ཡོད་རེད། དེ་ག་ནང་བཞིན་གྱི་སྤྲུལ་པའི་སྐུ་ཟེར་གྱི་དེ་ཨ་ནི་མཆོག་གི་སྤྲུལ་པའི་སྐུ་དེ་ཚོ་ཁ་ཤས་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཇལ་གྱི་ཡོད་རེད། དེ་ནས་སྤྲུལ་པའི་སྐུ་ཁ་ཤས་ད་སོ་སོ་སྐྱེ་བོ་ལས་དག་པ་དང་མི་དག་པ་ཚང་མ་གིས་མཇལ་གྱི་ཡོད་རེད། དཔེར་ན་ཤཱཀྱ་ཐུབ་པ་རྡོ་རྗེ་གདན་ལ་སངས་རྒྱས་མཁན་གྱི་ཤཱཀྱ་ཐུབ་པ་ནི་འདྲ་བ་ཡིན་ན་སྐབས་དེ་དུས་མི་ཚང་མ་གིས་མཇལ་གྱི་ཡོད་པ་ཅིག་རེད། མི་མ་ཡིན་པའི་གི་སེམས་ཅན་གླང་པོ་ཆེ་ཚང་མ་གིས་མཇལ་ཐུབ་ཀྱི་ཡོད་པ་ཅིག་འོ་དེ་ག་ནང་བཞིན་གྱི་དམྱལ་བའི་གི་གནས་སུ་ཡིན་ན་ཡང་སྟོན་པའི་གི་ཕེབས་ནས་སེམས་ཅན་གྱིས་མཇལ་གྱི་ཡོད་པ་ཅིག་ཡི་དྭགས་ཡིན་ན་རེད་དུད་འགྲོ་ཡིན་ན་རེད་ཚང་མ་ལ་སྟོན་པའི་གི་སྐུ་དངོས་གནས་མཚན་བཟང་གི་སྤྲས་མི་སྤྲས་ཀྱི་ཅི་རིགས་པ་ཡོང་གི་ཡོད་རེད་དེ། ཁ་ཤས་སྟོན་པའི་གི་སྤྲུལ་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ཡི་གི་རྣམ་པ་སྤྲུལ་ནས་སངས་རྒྱས་ཀྱི་མི་རང་ནང་བཞིན་བྱས་ནས་མི་དཀྱུས་མ་ནང་བཞིན་སྤྲུལ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ཁ་ཤས་ཀྱིས་ཡང་དུད་འགྲོ་གི་རྣམ་པ་སྤྲུལ་ནས་གླང་པོ་ཆེ་འདྲ་བོ་དེ་འདྲའི་སྤྲུལ་ནས་དེ་འདྲའི་རྣམ་པ་སྤྲུལ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ཁ་ཤས་ཀྱིས་གཅིག་ཟམ་པ་འདྲ་བོ་ཆུ་ཆེན་པོའི་གི་དེ་འདྲའི་གི་ནང་ལ་ཡང་ཟམ་པ་སྤྲུལ་ནས་མི་འགྲོ་མ་ཐུབ་མཁན་ལ་ཟམ་པ་གི་ཐོག་ནས་ཕར་འགྲོ་ཡག་གི་དེ་འདྲའི་གི་སྤྲུལ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། འདི་འདྲ་བྱེད་དུས་སྟོན་པ་དེ་གིས་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་དེ། སེམས་ཅན་མཆོག་དམན། དེ་ནས་དཀའ་ངལ་ཡོད་མེད་ག་འདྲ་ཅིག་ཡིན་ན་ཚང་མ་ལ་གཟིགས་པའི་གཟིགས་ས་ཚང་མ་གིས་མཇལ་ཐུབ་ཡའི་ས་ཞིག་གང་ལྟར། ཚང་མ་གིས་མཇལ་ཐུབ་ས་ཞིག་ཁ་ཤས་རེད་མ་གཏོགས་ཁ་ཤས་ཀྱིས་མཇལ་ས་མེད་པ་དེ་འདྲ་མ་ཡིན་པ། ཚང་མ་གིས་མཇལ་ས་ཡོད་པ་ཅིག་དེ་འདྲའི་ཅིག་གི་ས་ལ་བཞུགས་པ་རེད། སྟོན་པ་དེ་སེམས་ཅན་ཐམས་ཅད་ཀྱི་ས་ལ་སེམས་ཅན་ཐམས་ཅད་ཀྱི་དེ་ནས་གཟིགས་པའི་གི་ས་ལ་བཞུགས་པ་དེ་ཐམས་ཅད་ཀྱི་ལ་མཐོང་བསྡད་ས་གི་ས་ལ་བཞུགས་པ་རེད། འོ་དེ་བྱས་ཏེ་དེ་ནི་དོན་བསྡུས་འདྲ་པོ་བྱས་ཏེ་མདོར་བསྡུས་ན་སྟོན་པའི་གི་ཡོན་ཏན་ག་རེ་རེད་ཟེར་ན་སྟོན་པའི་གི་ཡོན་ཏན་གཙོ་བོ་གཅིག་སེམས་ཅན་གྱི་དོན་མཛད་པ་དེ་རེད། སེམས་ཅན་གྱི་དོན་མཛད་སྟངས་ག་འདྲ་མཛད་ཀྱི་རེད་ཟེར་ན་སེམས་ཅན་ཐམས་ཅད་ལ་མཆོག་དམན་མེད་པ་དམྱལ་བའི་གི་སེམས་ཅན་ཡན་ཆད་ཚང་མ་ལ་ཨ་ནི་གཟིགས་ས་གི་ས་ལ་བཞུགས་ནས་དོན་མཛད་ཀྱི་རེད་ཟེར་གྱི་འདུག་འོ་དེ་བྱས་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། འདི་ན་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་གི་ཡོན་ཏན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ལ་ཡོད་པ། འདི་འདྲ་བོ་གི་ཡོན་ཏན་དེ་སྟོན་པ་གཞན་དག་ལ་ཡང་མ་ཚང་མཁན་སྐུ་ཆེ་བའི་གི་ཡོན་ཏན་འདི་ཚོ་རེད་ཟེར། འོ་མདོ་ཙམ་གྱི་ཐེག་པ་ཆེན་པོའི་མདོ་རེད་འདི། ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། འདི་སངས་རྒྱས་རྗེས་སུ་དྲན་པ་བྱས། ད་ཆོས་རྗེས་སུ་དྲན་པ། ཆོས་དཀོན་མཆོག་ཆོས་དཀོན་མཆོག་ཟེར་གྱི་དེ་ག་རེ། ལུང་དང་རྟོགས་པའི་གི་བདག་ཉིད་ཅན་ཟེར་ཡིན་པ། ལུང་གི་ཆོས་གསུང་རབ་ཡན་ལག་12། རྟོགས་པའི་ཆོས་འགོག་ལམ་གཉིས། དེ་ཡང་སེམས་ཀྱི་རྒྱུད་ལ་ཡོད་དགོས་པ་ཅིག་ཕ་གི་མིག་གིས་མཐོང་རྒྱུ་ཡོད་པ་གསུང་རབ་གླེགས་བམ་དེ་ཚོ་མ་ཡིན་པ་ཅིག་ཆོས་ཟེར་གྱི་དེ་སེམས་ཀྱི་ཐོག་ལ་ཨ་ནི་ཡོད་དགོས་པ་ཅིག་འོ་དེ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ལྟ་གི་བར་དུ་རྒྱུན་མི་ཆད་པར་ཡོད་བསྡད་པ་ཅིག་ད་ལྟ་བར་དུ་ཡོད་བསྡད་པ་ཅིག་དཔེ་ཆ་གཅིག་པོ་ཡོད་ན། དཔེ་ཆ་དོན་དག་རྩ་ནས་མ་ཤེས་ན་དེ་ལུང་པ་དེ་ལ་ཆོས་མེད་རེད། དཔེ་ཆ་ཡོད་ན་ཡང་དཔེ་ཆ་ཁང་པ་གང་ཡོད་ན་རེད་བ། བཀའ་འགྱུར་བསྟན་འགྱུར་ཁང་པ་གང་ཡོད་ན་ཡང་དཔེ་ཆ་ཤེས་མཁན་མི་གཅིག་ཀྱང་མེད། ཆོས་ཀྱི་ལུང་གི་ཆོས་མེད། རྟོགས་པའི་ཆོས་མེད་ན་དེ་ལུང་པ་དེ་ལ་ཆོས་མེད་རེད། ཆོས་ཟེར་གྱི་དེ་ནང་པའི་ཆོས་མེད་པ་རེད་ཚར་རེད་ད། དངོས་གནས་འདྲ་བོ་དེ། ནང་པའི་ཆོས་དངོས་གནས་འདྲ་བོ་དེ། ད་དཔེ་ཆ་གང་ཡང་མེད་ན་ཡང་ལུང་རྟོགས་ཀྱི་ཆོས་རྒྱུད་ལ་ཡོད་མཁན་གྱི་མི་གཅིག་ཡོད་ན་དེའི་ལུང་པ་དེ་ལ་ཆོས་ཡོད་རེད། སངས་རྒྱས་ཀྱི་ཆོས་ཡོད་ཟེར་དགོས། ནང་པའི་གི་ཆོས་ཡོད་ཟེར་དགོས། འོ་དེ་བྱས་ཏེ་ད་འདི་འདྲ་བོ་ཆོས་དཀོན་མཆོག་ཟེར་གྱི་དེ་རེད་བ། ད་ལྟ་ཆོས་དཀོན་མཆོག་ཟེར་གྱི་དེ་ཨ་ནི་གཙོ་བོ་འགོག་ལམ་གཉིས་ཀྱི་ཐོག་ནས་བཞག་དགོས་ཀྱི་ཡོད་རེད་ཟེར། འགོག་པའི་བདེན་པ་དང་ལམ་གྱི་བདེན་པ་འཕགས་པའི་གང་ཟག་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པ། ད་འདིའི་ཡོན་ཏན་དྲན་དགོས་རེད། དམ་པའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ་ཟེར། ད་དམ་པའི་ཆོས་ཟེར་གྱི་དེ་ཐོག་མ་དགེ་བ་རེད་ཟེར། ཐོག་མ་དགེ་བ་ཟེར་དུས་དང་པོ་འགོ་བཙུགས་དུས་ནས་ཨ་ནི་ཀྱེ། ག་ཟེར་གི་རེད། སེམས་ལ་སྤྲོ་བ་སྟེར་ཐུབ་མཁན་གྱི་ཕན་ཐོགས་ཐུབ་ཡ་ཅིག་ཡོད་པ་ཡིན་དུས་ཐོག་མ་དགེ་བ། ཐོས་པ་བྱེད་པའི་སྐབས་སུ་གི་རྣ་བ་ལ་སྙན་པོ་ཡོང་བ་ཡིན་དུས་ཐོག་མ་དགེ་བ། བར་དུ་དགེ་བ་ཟེར་ན་བར་དུ་གི་བསམ་བློ་བཏང་ནས་བསམ་བྱུང་གི་རིག་པས་གི་སྒྲོ་འདོགས་གཅོད་པ་ཡིན་ན་མི་ཤེས་པའི་མུན་པ་སེལ་གི་ཡོད་རེད་བ། དེ་གི་བར་དུ་དགེ་བ། ཐ་མ་དགེ་བ་ཟེར་ན་ཐ་སྒོམ་བྱུང་གི་ཤེས་རབ་ཡོད་ན་ཨ་ནི་ཉོན་མོངས་པ་སྤངས་ནས། དེ་ནས་ག་རེ་རེད་ཟེར་ན་ཐར་པའི་གི་ཡོན་ཏན་དེ་ཚོ་ཐོབ་དགོས། མཐར་ཐུག་གི་འབྲས་བུ་ཐོབ་དགོས། དེ་ཡིན་དུས་དམ་པའི་ཆོས་ཟེར་གྱི་དེ་ཐོག་མཐའ་བར་གསུམ་གྱི་དགེ་བ་ཡིན། དམ་པའི་ཆོས་ཟེར་ན་ད་དམ་པའི་ཆོས་ཆོས་མང་པོ་ཡོད་རེད་བ། དེའི་ནང་ནས་དམ་པའི་ཆོས་ཟེར་གྱི་དེ། དམ་པའི་ཆོས་ཟེར་ན་སྒོམ་ལམ་གཉིས་ལྟ་བུ། ལུང་རྟོགས་ཀྱི་ཆོས་དེ་ཐོག་མཐའ་བར་གསུམ་ལ་དགེ་བ་ཡིན། ད་ཆོས་དངོས་གནས་ཀྱི་དེ་དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བ། དེ་ནས་དོན་བཟང་པོ་ཚིག་འབྲུ་བཟང་པོའོ་ཟེར་ཡ། དོན་བཟང་པོ་ཟེར་གྱི་དམ་པའི་ཆོས་ཀྱི་བརྗོད་བྱ་དེ་ག་རེ་རེད་ཟེར་ན། བརྗོད་བྱ་དེ་བརྗོད་བྱ་དོན་བཟང་པོ་རེད། བསླབ་པ་གསུམ་ལྟ་བུ། བརྗོད་བྱ་དབང་དུ་བྱས་པ་ཡིན་ན་དོན་དག་བཟང་པོ། ཚིག་འབྲུ་བཟང་པོ་ཟེར་ན་རྗོད་བྱེད་ཀྱི་ཚིག་ཡིན་ན་ཡང་ཚིག་དེ་བཟང་པོ། ཚིག་གོ་བདེ་པོ། འོ་སྟོན་པའི་གི་གསུང་འདྲ་བོ་ཅིག་ཡིན་ན་ཤིན་ཏུ་ཚིག་སྙན་པོ། ཚིག་འཇམ་པོ་དེ་འདྲ་ཡོད་རེད། ཚིག་འབྲུ་བཟང་པོ། དེ་ནས་མ་འདྲེས་པ་ཟེར་གྱི་དེ་དམ་པའི་ཆོས་དངོས་གནས་ཡིན་ན་དེ་ལ། དེ་ནས་ཉོན་མོངས་པ་གིས་མ་འདྲེས་པ་ཅིག་ཀུན་སློང་ངན་པ་མ་འདྲེས་པ་ཅིག་དེ་འདྲས་ཅིག་དགོས་ཀྱི་རེད། དེ་ལ་མ་འདྲེས་པ། དེ་ནས་ཡོངས་སུ་རྫོགས་པ་ཡོངས་སུ་དག་པ། ཡོངས་སུ་རྫོགས་པ་ཟེར་ན་དམ་པའི་གི་ཆོས་དེ་སོགས་ཀྱི་དེ་གི་ག་རེ་བྱེད་ཀྱི་ཡོད་ཟེར་ན་ཡོན་ཏན་ཡོངས་སུ་རྫོགས་པ་ཅིག་རེད། ཡོན་ཏན། དམ་པའི་གི་ཆོས་སློབ་པའི་གི་གནས་སྐབས་ཅིག་ཡོད་པ་ཡིན་ན་ཡང་དེ་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད་བ། ཡོན་ཏན་ཡོངས་སུ་རྫོགས་པ་ཐོབ་པའི་གི་ནུས་པ་དང་ལྡན་པ། དེ་ག་ནང་བཞིན་སངས་རྒྱས་ཀྱི་ས་ལ་ཡོད་པའི་ཆོས་ཟེར་གྱི་དེ་ཡོན་ཏན་ཡོངས་སུ་རྫོགས་པ། དེ་ནས་ཡོངས་སུ་དག་པ་ཡོངས་སུ་བྱང་བ་ཟེར་གྱི་འདི་ཚོ་འགོག་པའི་གི་བདེན་པའི་གི་སྟེང་དུ། འགོག་ལམ་གཉིས་ཀྱི་ནང་ནས་འགོག་པའི་བདེན་པ། ད་ཡོངས་སུ་རྫོགས་པ་ཟེར་གྱི་འདི་ཚོ་གཙོ་བོ་ལམ་གྱི་བདེན་པའི་གི་ཕྱོགས་ནས་བཤད་དགོས་ས་ཡོན་ཏན། ཡོངས་སུ་དག་པ་ཡོངས་སུ་བྱང་བ་ཟེར་གྱི་འདི་ཚོ་འགོག་པའི་བདེན་པ། དཔེར་ན་སེམས་ཀྱི་རང་བཞིན་དེ་ག་རེ་རེད་ཟེར་ན་རྣམ་པར་དག་པ་ཅིག་རེད། དྲི་མ་མ་གོས་པ་ཞིག་སེམས་ཀྱི་རང་བཞིན་ང་ཚོ་སོ་སོ་སྐྱེ་བོ་ཡིན་ན་ཡང་སོ་སོ་སྐྱེ་བོ་སེམས་ཀྱི་རང་བཞིན་གནས་ལུགས་ཅིག་ཡོད་རེད་བ། དེ་ལ་ཉོན་མོངས་ཡོད་མ་རེད། དཔེར་ན་ཤེལ་དཀར་པོ་ནང་ཤེལ་འདི་ལ་ཁོ་དྲེག་པ་ཕོག་ཡ་ཡོད་རེད་བ། ཡིན་ན་ཤེལ་ཁོ་རང་ལ་དཀར་པོ་རེད་མ་གཏོགས་ཡོད་མ་རེད། དེ་ལ་དྲེག་པ་ཡོད་མ་རེད། ཤེལ་ཁོ་རང་གི་རང་བཞིན་རེད། ཉོན་མོངས་ཟེར་གྱི་དུས་གློ་བུར་གྱི་ཁོ་དྲི་མ་གིས་སྒྲིབ་འགྲོ་བ་ཞིག་དེ་ག་དེ་བྱེད་དུས། ཡོངས་སུ་དག་པ་ཟེར་གྱི་དེ་རང་གི་སེམས་ཀྱི་གནས་ལུགས་དེ་རང་བཞིན་རྣམ་དག་རེད། ཉོན་མོངས་པ་མ་གོས་པ་ཅིག་དེ་ནས་ཡོངས་སུ་བྱང་བ་ཟེར་གྱི་དེ་གློ་བུར་དྲི་མས་ཀྱིས་ཡང་སྦྱངས། དག་པ་ཡིན་ན་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་འགོག་པའི་བདེན་པ་ཟེར་གྱི་དེ་རེད། འགོག་བདེན། དག་པ་གཉིས་དང་ལྡན་པ་ཟེར། ཡོངས་སུ་དག་པ་ཡོངས་སུ་བྱང་བ། དེ་ནས་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཟེར། ད་བཅོམ་ལྡན་འདས་ཀྱིས་ཆོས་དེ་ག་འདྲ་རེ་གསུངས་རེད་ཟེར་ན་ལེགས་པར་གསུངས་པ་རེད། མུ་སྟེགས་པ་ཁ་ཤས་ཀྱིས་ཆོས་ནང་དེ་འདྲ་ཆོས་གསུངས་ཡོང་དུས། དྲང་སྲོང་དགྱེས་པ་ཟེར་གྱི་དེ་ཚོ་ཡིན་ན། ཁོང་གིས་ཆོས་མང་པོ་གསུང་གི་ཡོད་ས་རེད་བ། གསུང་རེས་སྔ་མ་གསུང་ཡ་དེ་དྲན་པ་བརྗེད་ནས། ཡང་ཕྱི་མ་དེ་དང་མ་འདྲ་བ་ཞིག་བཤད་ཡོང་དགོས་ས་རེད། དེ་འདྲ་བཤད་ཡོང་དུས། དེ་ནས་རང་ཚིག་དང་འགལ་བ་དེ་འདྲ་ཡོང་གི་རེད། ཚིག་ཁ་ཤས་ཁ་ཤས་ཀྱི་ནང་དུ་ཆོས་ཁ་ཤས་ཀྱི་ནང་དུ་ཡང་དེ། ཡིན་ན་ཡང་སྟོན་པས་ཀྱི་སྔ་མ་ག་བ་གསུངས་ཡོད་ན་ག་འདྲ་ཅིག་གསུངས་ཡོད་ན་དེའི་ཡང་བསྐྱར་རྗེས་མ་གསུངས་ཡོང་དུས་གཅིག་པ་གཅིག་རྐྱང་། དེ་ལས་གང་ལྟར་གཅིག་པ་གཅིག་རྐྱང་ཟེར་ན་འགལ་བ་མེད་པ་ཅིག་སྔ་མ་གསུངས་པ་དེ་ཕྱི་མ་དེ་གི་འགལ་བ་མ་འགྲོ་བ་ཅིག་འགལ་བ་མེད་པ་ཅིག་གོ་རྒྱུ་ཡོད་པ་ཅིག་དེ་འདྲ་ཡིན་དུས། ཆོས་ལེགས་པར་གསུངས་པ། སྟོན་པས་ཀྱི་ཆོས་ལེགས་པར་གསུངས་པ། འོ་དེ་འདྲ་རེད། ཚིག་སྔ་ཕྱི་གི་འགལ་བ་མེད་པ། བརྗོད་བྱ་གི་དོན་ཟབ་པོ་ཡོད་པ། དེ་ནས་ཡང་དག་པར་མཐོང་བ་ཟེར། ད་ཡི་ཆོས་གསུངས་ཟེར་གྱི་དེ་ཡང་ཁ་ཤས་ཀྱི་ཧིན་དི་གི་ཆོས་ཁ་ཤས་ཀྱི་ནང་ལྷ་སྒྲུང་དེ་འདྲ་ལྷ་སྒྲུང་ཟེར་ནས་བཤད་ཀྱི་འདུག་བ། ལྷ་ཡི་སྒྲུང་། ལྷ་ཡི་སྒྲུང་བཤད་ཡོང་དུས་ང་ཚོ་མི་གི་རྩ་ནས་མཐོང་ཐུབ་ཡ་མེད་འགྲོ། རྩ་ནས་ལག་ལེན་བསྟར་ཐུབ་ཡ་མེད་འགྲོ་དེ་འདྲ་བཤད་ཡོང་གི་རེད། དེ་འདྲ་ཅིག་འོང་རྒྱུ་རྩ་ནས་མེད་པ་ཅིག་རེད་བསམ་བསམ། ཨོ་དེ་འདྲ་བྱེད་དུས། སྟོན་པས་ཀྱི་ཆོས་གསུང་འོང་དུས་དེ་འདྲ་ཅིག་གསུང་གི་ཡོད་མ་རེད་ཟེར། ག་རེ་རེད་ཟེར་ན། འཇིག་རྟེན་པ་ཡིས་མ་རྟོགས་པར་འཇིག་རྟེན་མཐོང་བ་ཡོང་མི་ནུས་ཟེར། འཇིག་རྟེན་པ་ཅིག་ཧ་མ་གོ་བ་ཅིག་འཇིག་རྟེན་མི་གི་བསམ་བློ་བཏང་མ་ཐུབ་པ་ཅིག་ བཤད་པ་ཡིན་ན་དེ་མི་གི་བསམ་བློ་ནང་ཤོང་མ་རེད་བ། མི་གི་རྣ་བ་ནང་འགྲོ་གི་མ་རེད་བ། སྤྱིར་བཏང་ཆོས་ཀུན་རྫོབ་ཀྱི་ཆོས་ཐམས་ཅད་དོན་དུ་གནས་ལུགས་དེ་སྟོང་པ་ཉིད་རེད་ཡོད་མ་རེད་དེ། ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་བཤད་འོང་དུས་ཡང་ཀུན་རྫོབ་ཀྱི་གནས་ཚུལ་དང་མཐུན་པ་ཅིག་བཤད་དགོས་ཀྱི་རེད། ཀུན་རྫོབ་ཀྱི་ཆོས་བཤད་གི་བཤད་གི་ལ་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་དང་རྩ་ནས་མ་མཐུན་པ་ཅིག་བཤད་པ་ཡིན་ན། དེ་ནི་དེ་ག་ཟེར་གི་རེད་ཟེར་ན་བློ་ལ་ཤོང་གི་ཡོད་མ་རེད་ལ་ལག་ལེན་བསྟར་ཐུབ་ཀྱི་མ་རེད་བ། ལག་ལེན་བསྟར་མི་ཐུབ་ཡ་ཅིག་རྩ་ནས་མི་གི་བྱེད་མ་ཐུབ་ཡ་ཅིག་འོ་དེ་འདྲས་ཀྱི་མ་རེད། སྟོན་པའི་གི་ཆོས་དེ་ག་རེ་རེད་ཟེར་ན། དེ་ཡང་དག་པར་མཐོང་བ་ཟེར་འདུག་བ། ཡང་དག་པར་མཐོང་བ་ཟེར་གྱི་དེ་ང་ཚོའི་གི་མིག་གིས་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ཤེས་རྒྱུ་ཡོད་པ་ཅིག་གསུངས་པ་རེད། ང་ཚོའི་གི་མིག་གིས་མཐོང་མ་ཐུབ་ཡ་ཤེས་མ་ཐུབ་ཡ་རིག་རྒྱུ་མེད་པ་ཅིག་གི་ཆོས་གི་ད་ལྟ་ལག་ལེན་བསྟར་ཤོག་ཟེར་ཁྱོད་རང་བྱེད་ཤོག་ཟེར་ན་དེ་བྱེད་མ་ཐུབ་ཡ་ཅིག་རེད་བ། ང་ཚོའི་གི་བྱེད་ཐུབ་ཡ་དེ་འདི་འདྲ་ཅིག་རེད། མི་སུ་འདྲ་ཅིག་ཡིན་ན་ཡང་ལག་ལེན་བསྟར་ཐུབ་ཡ་ཅིག་འདི་འདྲ་ཅིག་རེད། འདི་ད་ལྟ་ལག་ལེན་བསྟར་དགོས་ཀྱི་འདི་འདྲ་ཅིག་རེད་ཟེར་ནས་སྟོན་པའི་གི། དང་པོ་ལས་དང་པོ་པ་བདེན་བཞི་གི་བླང་དོར་དེ་ཚོ་བཤད་འོང་དུས་འོ་དེ་འདྲ་ཅིག་གསུངས། དེ་ཡིན་དུས་ཡང་དག་པར་མཐོང་བ། ཆོས་ཁ་གིས་བཤད་པ་ཙམ་མ་ཡིན་པར་ལག་ལེན་བསྟར་རྒྱུ་ཡོད་པ་ཅིག་ཟེར་གི་རེད། མཐོང་རྒྱུ་ཡོད་པ་ཅིག་ཡང་དག་པར་མཐོང་བ། དེ་ནས་ནད་མེད་པ་ཟེར་ན་ནད་ཟེར་གྱི་དེ་ཡོད་ན་ནད་ན་ཚ་ཟེར་གྱི་དེ་ཡོད་ན་གཟུགས་པོ་འགུལ་སྐྱོད་བྱས་ནས་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་བྱེད་དུས་སྟོན་པའི་གི་ཆོས་དེ་གས་ནད་མེད་པ་ཟེར་ན་ཉོན་མོངས་པ་དང་མ་འདྲེས་པ། ཉོན་མོངས་པ་ལྟ་བུ་ནད་ལྟ་བུ་གི་ཉོན་མོངས་པ་དང་མ་འདྲེས་པ་ཅེས་གསུང་གི་ཡོད་རེད། ཡང་ན་ཆོས་ཁོ་རང་རང་ལ་ཡང་ཨ་ནི་ཉོན་མོངས་པ་མེད་པ། ལུང་དང་རྟོགས་པའི་གི་བདག་ཉིད་ཀྱི་ཆོས་དེ་ཚོ་ལ་ཉོན་མོངས་པ་མ་གོས་པ་ཅིག་དེ་ནས་དུས་ཁྱད་པར་མེད་པར་ཉེ་བར་སྟོན་པ། དུས་ཁྱད་པར་མེད་པ་ཟེར་དུས་སངས་རྒྱས་ཀྱི་ཆོས་དེ་རེད་བ། ད་སངས་རྒྱས་ཞལ་བཞུགས་པའི་སྐབས་སུ་མང་པོ་ཞིག་གསུངས་རེད་དེ། དེའི་རྗེས་སུ་ལ་དེ་ནི་མེད་པ་རེད་འགྲོ་གི་མ་རེད་པས་ཟེར་ན། སངས་རྒྱས་ཀྱི་གསུང་གི་ཆོས་དེ། སངས་རྒྱས་འདས་ཚར་དུས་སངས་རྒྱས་ཀྱི་ཆོས་དེ་ཆད་འགྲོ་གི་མ་རེད་པས་ཟེར་ན་དེའི་ཆད་ཡ་ཡོད་མ་རེད། དུས་ཁྱད་པར་མེད་པར་ཉེ་བར་སྟོན་པ། དཔེར་ན་སངས་རྒྱས་སྐུ་མྱ་ངན་ལས་འདས་གསུངས་པ་རེད་དེ། སྐུ་མྱ་ངན་ལས་འདས་གསུངས་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་དེ་དེའི་ཐུགས་རྒྱུད་ལ་དེ་ནི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཐུགས་རྒྱུད་ལ་ཡོད་རེད། སྟོན་པའི་གི་གཏད་རབས་དེ་ཚོ་གི་བརྒྱུད་ནས། དང་པོ་ཐུན་མོང་བ་བྱས་ན་སྟོན་པའི་གི་མྱ་ངན་ལས་འདས་པའི་རྗེས་སུ་སྟོན་པའི་གཏད་རབས་བདུན་བྱུང་བ་རེད་བ། དེ་འདྲས་ནས་མར་རིམ་པ་བཞིན་དུ་བརྒྱུད་ནས་དེ་ནས་གཅིག་གིས་གཅིག་གི་བརྒྱུད། གཅིག་གིས་གཅིག་ལ་གཅིག་གཅིག་གིས་གཅིག་ལ་བརྒྱུད་ནས་ཐུགས་རྒྱུད་ཀྱི་རྟོགས་པ་དེ་གཅིག་གིས་བསྟན། གཅིག་གིས་དེ་ཉམས་སུ་ལེན། དེ་འདྲས་བྱས་ནས་ད་ལྟ་གི་བར་དུ་མར་ཡོད་བསྡད་པ་ཅིག་རེད། དུས་ཁྱད་པར་མེད་པར་ཉེ་བར་གཏོད་པ་ཟེར་དུས། ཉེ་བར་གཏོད་ཟེར་ན་གཅིག་གིས་གཅིག་ལ་སྤྲད་པ་ནང་བཞིན་ཅིག་རེད། གཅིག་གིས་གཅིག་ལ་སྤྲད་ནས་རྡོག་རྡོག་ཅ་ལག་ནང་བཞིན་སྤྲད་ཡ་ཡོད་མ་རེད་དེ། གཅིག་གིས་གཅིག་ལ་ཆོས་གསུངས་རེད་བ། སྟོན་པའི་གི་སློབ་མ་དེ་ཚོ་ལ་ཆོས་གསུངས་རེད་བ། དེའི་སློབ་མ་དེ་ཚོ་གི་གསུང་རྒྱུ་དེ་ཉམས་ལེན་བྱས་ནས་ཐུགས་རྒྱུད་ལ་སྟོན་པའི་གི་ཆོས་དེ་ཐུགས་རྒྱུད་ལ་ལུང་དང་རྟོགས་པའི་བདག་ཉིད་རང་གི་སེམས་རྒྱུད་ལ་སླེབས་ཐུབ་པ་ཞིག་ཡིན། དེའི་ཡང་བསྐྱར་སློབ་མ་གཅིག་ལ་དེ་འདྲའི་ནང་བཞིན་གྱི་ཆོས་གསུངས་ནས་ད་ད་ལྟ་གི་བར་དུ་མར་རིམ་པ་བཞིན་དུ་གཅིག་གིས་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད་ནས་རྒྱུན་མི་ཆད་པར་ཡོང་བསྡད་པ་ཅིག་རེད། དེ་ཡང་ད་ལྟ་ཅི་ཚེ་མར་འཁོར་བ་མ་སྟོངས་ཀྱི་བར་དུ། དཔེར་ན་ད་ལྟ་ང་ཚོ་ད་ལོ་སྟོན་པ་མྱ་ངན་འདས་ནས་ལོ་2500་ཟིན་ཟིན་རེད་ཡ་མ་རེད། ལོ་མ་འོངས་པར་ཁྲི་ས་ཡ་འབུམ་ག་ཚོད་ཡིན་ན་ཡང་སྟོན་པའི་གི་འཕྲིན་ལས་ཀྱི་རྒྱུན་དེ་ཆད་ཡ་ཡོད་མ་རེད། རིམ་པས་བཞིན་དུ་ཁོ་རྒྱུན་ཆད་རྒྱུ་མེད་པ་ཅིག་འཁོར་བ་མ་སྟོངས་ཀྱི་བར་དུ་སྟོན་པའི་གི་འཕྲིན་ལས་རྒྱུན་ཆད་རྒྱུ་མེད་པ་ཅིག་རེད། འོ་དེར་ཉེ་བར་སྟོན་པ། འདི་མཐོང་བ་ལ་དོན་ཡོད་པ་ཟེར། ད་དམ་པའི་གི་ཆོས་འདི་མཐོང་བ་ཡིན་ན་དོན་ཡོད་པ་ཅིག་རེད། དོན་ག་རེ་ཡོད་པ་རེད་ཟེར་ན། དེ་ནས་དོན་དག་ང་ཚོ་དགོས་ཡ་དམིགས་ཡུལ་འདྲ་བོ་ག་རེ་རེད་ཟེར་ན། སོ་སོ་ལ་སྡུག་བསྔལ་མེད་པ། བདེ་བ་ཐོབ་འདོད་ཅིག་གི་བསམ་བློ་བཏང་དགོས་ཡ་རེད་བ། དེའི་སྡུག་བསྔལ་མེད་པ་བདེ་བ་ཐོབ་འདོད་ཅིག་གི་འབྲས་བུ་ཐོབ་འདོད་དེ་དོན་དག་འགྲུབ་ཐུབ་ཡོད། དོན་དག་ཡོད་པ་ཅིག་རེད། ད་ག་རེ་ཆོས་བྱས་པ་ཡིན་ན་ཡང་དེ་ལས་འབྲས་བུ་འདྲ་བོ་གང་ཡང་ཐོབ་ཀྱི་མེད་ན་དེ་དོན་དག་མེད་པ་ཅིག་རེད་བ། དོན་དག་མེད་པའི་གི་ལས་ཀ་ཅིག་རེད་བ། དེ་ཡིན་དུས་ཆོས་བྱེད་པ་འདི་ལ་དོན་དག་ཡོད་པ་ཅིག་ཡིན། དོན་ཡོད་པ་ཅིག་དོན་དེ་ཡང་དོན་ཆེན་པོ་ཡོད་རེད། སོ་སོ་གི་དགོས་འདོད་ཀྱི་མ་ལུས་པ་ཐམས་ཅད་འགྲུབ་པའི་གི་རྒྱུ་འདྲ་བོ་དེ་ད་ཆོས་རེད། ཆོས་དེ་ཡང་དག་པར་ཉམས་ལེན་བྱེད་ཐུབ་ན། སྟོན་པས་གསུངས་པ་ནང་བཞིན་བྱེད་ཐུབ་ན། ཨ་ནི་དེ་གསུངས་འདུག་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཟེར་གི་འདུག་ཀུན་མཁྱེན་རྒྱལ་བའི་བསྟན་པ་ཟེར་གྱི་དེ་ག་རེ་རེད་ཟེར་ན་ཆོས་རེད། ད་ཆོས་ལུང་དང་རྟོགས་པའི་གི་བདག་ཉིད་ཀྱི་ཆོས་རེད། ད་འགྲོ་བ་རྣམས་བདེ་སྐྱིད་ཚང་མ་འབྱུང་བྱེད་ཀྱི་སྒོ་དེ་ཆོས་རེད་ཟེར། བདེ་སྐྱིད་འབྱུང་ཡག་གི་སྒོ་ཟེར་ན་རྒྱུ་འདྲ་བོ་དེ་ཆོས། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། གཅིག་པུ་དེ། ཀུན་མཁྱེན་རྒྱལ་བའི་རིན་པོ་ཆེའི་བསྟན་པ་དེ་ཡིན། ཀུན་མཁྱེན་རྒྱལ་བའི་བསྟན་པ་ཟེར་ན་དམ་པའི་ཆོས། ལུང་དང་རྟོགས་པའི་བདག་ཉིད་ཀྱི་ཆོས། སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད་དོ་ཟེར། སྟོན་པའི་དམ་ཆོས་རྣམ་གཉིས་དེ་ལུང་དང་རྟོགས་པའི་བདག་ཉིད། དེ་འཛིན་པ། དེ་འཛིན་པ་དང་། སྣ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན། དེ་འཛིན་པ་བྱེད་པ་ལ། ལུང་གི་ཆོས། འཛིན་པ་བྱེད་པ་ལ་འཆད་ཉན་བྱེད་དགོས་ཀྱི་རེད། རྟོགས་པའི་ཆོས། རྟོགས་པའི་བསྟན་པ་འཛིན་པ་བྱེད་པ་ལ་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་རེད། འོ་དེ་ཟེར་དེ་ཆོས་ཟེར་ན་དེ་རེད། ད་ཆོས་ཟེར་ན་བསྟན་པ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཟེར་ན་སངས་རྒྱས་ཀྱི་ཆོས་ཟེར་ན། དེ་ག་རེ་རེད་ཟེར་ན་ཨ་ནི་འགྲོ་བ་རྣམས་བདེ་སྐྱིད་མ་ལུས་པའི་གི་འབྱུང་བའི་གི་སྒོ་ཞི་སྒོ་དེ་ཡིན། དེ་ཡིན་དུས་དེ་ཆོས་བྱས་ན་དོན་ཡོད་པ་ཅིག་རེད། དོན་ཡོད་པ་རེད་བ། ཞི་བདེ་འབྱུང་གི་ཡོད་ན། རང་གི་སེམས་རྒྱུད་ལ་ཞི་བ་དང་བདེ་བ་སྐྱིད་པོ། དེ་མ་ཟད་པའི་གི་ད་མི་གཅིག་གཉིས་འཛམ་བུ་གླིང་ཡོངས་སུ་རྫོགས་པའི་སེམས་ཀྱི་རྒྱུད་ལ་ཞི་བདེ་གི་ཞི་བ་དང་བདེ་བ་སྐྱིད་པོ་ཡོང་ཐུབ་ན་དེ་དོན་དག་ཆེན་པོ་ཞིག་འགྲུབ་པ་རེད་བ། དེ་ཡིན་དུས་ཆོས་བྱེད་པ་དེ་དོན་དག་ཆུང་ཆུང་མ་རེད། དོན་དག་ཆེན་པོ་ཡོད་པ་ཅིག་ཡིན་ཟེར་དོན་ཡོད་པ། དེ་ནས་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཟེར། ད་ཆོས་ཟེར་གྱི་དེ་གཙོ་བོ་ནང་པའི་གི་ཆོས་ཟེར་གྱི་དེ་ཕྱི་རོལ་གྱི་ཡུལ་གྱི་ངོས་ནས་བཤད་པ་མ་ཡིན་པ་རེད་བ། ངས་ད་ལྟ་བཤད་ཡིན་པ། ད་ལྟ་འདི་ཕྱི་གི་ཡུལ་གྱི་ངོས་ནས་བལྟ་རྒྱུ་ཡོད་པ་ཅིག་མ་ཡིན་པ། སོ་སོ་རང་གིས་རིག་པར་བྱ་བ་ཟེར་དུས་སོ་སོ་སེམས་ཀྱི་ཐོག་ཏུ་ནི་ཤེས་དགོས་པ་ཅིག་ཉམས་ལེན་བྱེད་དགོས་པ་ཅིག་རེད། སེམས་ཀྱི་ཐོག་ཏུ་ཐོས་བསམ་བྱས། སེམས་ཀྱི་སྟེང་དུ་ཉམས་ལེན་བྱས། སོ་སོ་རང་གིས་རིག་པ་བྱས་ནས་སོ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 ས་ཀྱི་ཉམས་ལེན་བྱས་ནས་སོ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 ས་ཀྱི་ཉམས་མྱོང་གི་ཐོག་ནས་ཆོས་ཟེར་གྱི་དེ་གི་ཡོན་ཏན་ཡོད་པ་ལེགས་ཆ་ཡོད་པ་ར་འཕྲོད་དགོས་ཀྱི་ཅིག་རེད། རེད་བ། དེ་འདྲ་ཅིག་རེད་མ་གཏོགས་པའི་གི་ཕ་གི་ཡུལ་གཅིག་པོ་ངོས་ནས་མཛུབ་གུ་བཙུགས་ནས་ཆོས་ཟེར་གྱི་དེ་འདི་རེད་ཟེར་ན་དེ་གི་དེ་ནི་ཆོས་ཡང་དག་ཅིག་རེད་ཀྱི་ཡོད་མ་རེད། འོ་དེ་ཅི། ད་ལྟ་འདི་བཞི་བརྒྱ་པ་ཅིག་རེད། ཤཱཀྱ་གོས་མེད་བྲམ་ཟེ་དེ། གསུམ་པོ་རྣམས་ཀྱི་ཆོས་ཡོད་དང་། མིག་དང་རྣ་བ་ཡིས་འཛིན་པ། དེ་ཕྱིར་ཐུབ་པའི་གཞུང་ཕྲ། ཆོས་ཟེར་གྱི་དེ་ངོས་འཛིན་བྱེད་སྟངས། ད་ལྟ་འདི་གསུམ་ཡོད་རེད། ད་ག་རེ་རེད་ཟེར་ན། ནང་པའི་གི་ཆོས་ཟེར་གྱི་དེ་ཡིད་ཀྱིས་འཛིན་དགོས་པ་རེད། སེམས་ཀྱིས་རེད་བ། སེམས་ཀྱིས་བསམ་བློ་བཏང་ནས། ཤཱཀྱ་གོས་མེད་བྲམ་ཟེ་དེ། བྲམ་ཟེ་ཟེར་ན། ད་ལྟ་འདི་རིག་བྱེད་ཟེར་གི་རེད་བ། ཧིན་དི་གི་ཆོས་དེ་གི་ཆོས་ཟེར་གྱི་དེ་གཙོ་བོ་ག་རེ་མཛད་ཀྱི་ཡོད་རེད་ཟེར་ན། སྒྲ་འདོན་པ་འདོན་ནས། སྒྲ་སྙན་པོ་འདོན་ནས་རྣ་གི་སྒྲ་འདོན་ནས་དེ་གི་དེ་ལ་ཆོས་མཛད་ཀྱི་ཡོད་རེད། རྣ་ཡི་གི་ཡུལ་དུ་གྱུར་པ་ཅིག་རྣ་བའི་གི་ཡུལ་དུ་གྱུར་པ་ཅིག་ལ་ཆོས་ཟེར་ནས་མཛད་ཀྱི་ཡོད་རེད། གོས་མེད་ཟེར་ན་དེང་སང་གཅེར་བུ་བྱས་ནས་འགྲོ་བསྡད་ཀྱི་འདུག་བ། གཅེར་བུ་པ་ཟེར། འོ་དེའི་ཆོས་ལུགས་དེ་གི་ཆོས་ཟེར་གྱི་དེ་མིག་གིས་མཐོང་རྒྱུ་ཡོད་པ་ཅིག་ལ་ངོས་འཛིན་གྱི་ཡོད་རེད། མིག་གིས་མཐོང་རྒྱུ་ཡོད་པ། དཔེར་ན་གཟུགས་པོ་གི་ལོགས་ལ་དུག་ལོག་མི་གོན། དཀའ་སྤྱད་བྱེད། དེ་འདྲ་བྱས་ནས་ཕེ། གཙོ་བོ་གཅིག་མིག་གིས་ལྟ་ས་ལ་པ་ད་དེ་ཆོས་པ་ཞེ་པོ་ཡིན་བསམ་གི་བསམ་བསམ་འདྲ་བོ་ཅིག་གི་ཕ་མིག་གིས་མཐོང་རྒྱུ་ཡོད་པ་ཅིག་ཡིན་ན་དེ་ད་ཆོས་ཟེར་གྱི་དེ་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། དེའི་ནང་ནས་ནང་པའི་གི་ཆོས་དེ་ད་ཡིད་ཀྱིས་འཛིན་པ་ཡིན་ཏེ། དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ་ཟེར། ནང་པའི་གི་ཆོས་དེ་ཤིན་ཏུ་ཕྲ་པོ་ཟབ་པོ་དཀའ་ལས་ཁག་པོ་རྟོགས་ཁག་པ་ཅིག་ད་དཀའ་ལས་ཁག་པོ་ཟེར་ན་མི་ཤེས་ཏེ། ཤེས་ཁག་པ་ཅིག་མིག་གིས་མཐོང་རྒྱུ་ཡོད་པ་དེ་ཏོག་ཙམ་དྲག་གི་རེད་བ། སེམས་ཀྱི་ནང་དུ་བསམ་བློ་བཏང་དགོས་ཟེར་གྱི་དེ་ཡང་དེ་ལས་ཞིབ་པོ་ཡོད་རེད། ཞིབ་པོ་ཞིབ་པོ་ཕྲ་བ་ཡོད་རེད། གཟུགས་ཟེར་གྱི་དེ་རགས་པ་རེད། སེམས་ཟེར་གྱི་དེ་ལས་ཀྱི་ཕྲ་བ་ཡོད་རེད། འོ་དེ་ཅི་ད་འདིར་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་ཟེར་ནས། སོ་སོ་རང་གིས་རིག་པར་བྱེད་ཟེར་དུས་སེམས་ཀྱི་ཐོག་ནས་རིག་པའམ་རྟོགས་པ་བྱ་བའི་ཆོས་ཅིག་རེད། ནང་པའི་ཆོས་ཟེར་གྱི་དེ། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་འདུལ་བ་ཟེར་ན་ཉོན་མོངས་པའི་འདུལ་བའི་གི་ཐབས་སུ་གསུངས་པའི་གི་ཆོས། ཉོན་མོངས་པ་དེ་ནས་84000་བཤད་དགོས་རེད། ཉོན་མོངས་པའི་84000་ལ་ཆོས་ཀྱི་ཕུང་པོ་80000་ཟེར་གྱི། 80000་ཟེར་གྱི། ཉོན་མོངས་པའི་གི་གཉེན་པོ་རེ་རེ་གི་གཉེན་པོ་ལ་ཆོས་ཀྱི་མ་འདྲ་བ་མ་འདྲ་བ་གསུངས་པ་རེད། དེ་ཡིན་དུས་དེ་དག་ཐམས་ཅད་འདུལ་བ་ལ་ལེགས་པར་བསྟན་པ་ཟེར་གྱི་དེ། ཆོས་ཀྱི་ཕུང་པོ་80000་ག་རེ་ཡོད་ན་ཡང་ཉོན་མོངས་པའི་འདུལ་བའི་གི་ཐབས་རེད། ཉོན་མོངས་པའི་གི་འདུལ་བའི་གི་ཐབས་ཡིན་དུས་དེ་ལ་བསྟན་པ་ཡིན་ན་ལེགས་པར་བསྟན་པ་ཅིག་ཡག་པོ་ཅིག་རེད། ཆོས་ག་འདྲ་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་སོ་སོའི་གི་སྒོ་གསུམ་གི་ཉེས་སྐྱོན་སྐྱོན་འདུལ་བའི་གི་ཐབས་ཅིག་གསུངས་བྱས་པ་ཡིན་དུས་དེ་ལ་བསྟེན་འོས་པ་ཅིག་ཆོས་འདུལ་བ་ལ་བསྟེན་ན་དེ་ལས་འབྲས་བུ་ཡོད་པ་ཅིག་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་བཤད་དགོས། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ། ངེས་པར་འབྱུང་བ་ཟེར། ངེས་པར་འབྱུང་བ་ཟེར་ན་ཆོས་དེ་ལ་བརྟེན་ནས་ དེ་ནས་ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་ཟེར་ན། ཁམས་གསུམ་འཁོར་བ་སྤངས་ནས་མྱ་ངན་ལས་འདས་པའི་ཐོབ་ཐུབ་པ་ཅིག་ཆོས་གང་ལྟར་ཆོས་ཀྱི་ཕུང་པོ་48000་ག་འདྲ་ཅིག་གི་སེམས་འདུལ་བའི་གི་ཐབས་སུ་གསུངས་པ་རེད། འདུལ་བའི་གི་ཐབས་དེ་ཉམས་ལེན་བྱས་ན། ཨ་ནི་ངེས་པར་འབྱུང་ནས་ཐར་པ་ཐོབ་རྒྱུ་ཡོད་པ་ཅིག་རེད། འབྲས་བུ་འབྱུང་ངེས་པར་འབྱུང་བ། ངེས་པར་དུ་མྱ་ངན་ལས་འདས་པའི་ཐོབ་རྒྱུ་ཡོད་པ། འབྱུང་རྒྱུ་ཡོད་པ། དེ་ནས་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། དེ་མ་ཟད་པའི་རྫོགས་པའི་བྱང་ཆུབ་ཟེར་ན་ད་ཐར་པ། ཐར་པ་ཙམ་ཟེར་ན་མྱ་ངན་ལས་འདས་པ་དགྲ་བཅོམ་པའི་གོ་འཕང་ཙམ་ལ་ཡང་ཐར་པ་ངེས་པར་འབྱུང་བ་ཟེར་དེ་རེད། རྫོགས་པའི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་། ཐར་པ་མ་ཟད་པའི་གི་དེ་ནི་སྤངས་རྟོགས་ཡོངས་སུ་རྫོགས་པའི་གི་བྱང་ཆུབ་ཏུ་འགྲོ་བར་བྱེད་མཁན་ཅིག་རེད། ཆོས། ཐེག་པ་ཆེན་པོའི་ཆོས། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུན་པ་དང་ལྡན་པ་ཟེར། ད་མི་མཐུན་པ་མེད་ཅིང་འདུན་པ་དང་ལྡན་པ་ཟེར་གྱི་དེ་སྤྱིར་བཏང་སངས་རྒྱས་ཀྱི་ཆོས་དེ་ལ་ཐེག་པ་གསུམ་གྱི་ཆོས་གསུངས་པ་རེད། ཉན་ཐོས་དང་ཐུན་མོང་བའི་གི་ཆོས། ཉན་ཐོས་ཀྱི་ཉམས་ལེན་བྱེད་ཆོས། རང་རྒྱལ་དང་ཐུན་མོང་བའི་གི་ཆོས། དེ་ནས་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་གི་ཆོས་གསུམ་གསུངས་པ་རེད། ཡིན་ན་ཡང་དེ་གསུམ་ཀ་དེ་ཁ་ཁ་ཁ་རྦད་དེ་མི་མཐུན་པ་འགལ་བ་འདྲ་བོ་དེ་འདྲ་རེད་པས་ཟེར་ན་མ་རེད། མི་མཐུན་པ་མེད་ཅིང་། དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། འདུན་པ་དང་ལྡན་པ་ཟེར་ཡོན་ཏན་ཡར་ལྡན་གྱི་ཚུལ་དུ། དཔེར་ན། ད་ལྟ་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་ནང་དུ་ཉན་ཐོས་དང་རང་རྒྱལ་གྱི་ཉམས་ལེན་ཚང་མ་འདུས་ཏེ་ཡོད། རང་རྒྱལ་གྱི་ཉམས་ལེན་གྱི་ནང་དུ་ད་ལྟ་འདི་ཉན་ཐོས་ཀྱི་ཆོས་ཀྱི་ཉམས་ལེན་བྱེད་ཡ་དེ་ཚོ་འདུས་ཏེ་ཡོད། འོ་འདུན་པ་དང་ལྡན་པ་ཡིན། ང་ཚོ་སྡོམ་པ་གསུམ་ཟེར་གྱི་སྐད་སྦྱོར་བ་ཐེག་པ་ཆེན་པོའི། སྡོམ་པ་གསུམ་ཟེར་དུས། སོ་སོ་ཐར་པའི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ་ཟེར་ནས་སྡོམ་གསུམ་ཟེར། དེ་གསུམ་དེ་ཁོ་གསུང་རྒྱུ་མ་འདྲ་མ་འདྲ་ཡོད་རེད་དེ། གོང་མའི་གི་ནང་དུ་འོག་མའི་གི་སྡོམ་པ་དེ་གི་ཉམས་ལེན་དེ་འདུས་ཏེ་ཡོད། གསང་སྔགས་ཀྱི་སྡོམ་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པས་ཁྱབ། སོ་སོ་ཐར་པའི་སྡོམ་པ་ཡིན་པས་ཁྱབ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་དེ་ནི་སོ་སོ་ཐར་པའི་གི་སྡོམ་པ་ཡིན་པས་ཁྱབ། འོ་དེ་འདྲ་བྱེད་དུས། ཡོན་ཏན་ཡར་ལྡན་གྱི་ཚུལ་གྱི་སྒོ་ནས་གོང་མ་གོང་མ་གི་ནང་དུ་འོག་མ་འོག་མ་གི་ཉམས་ལེན་ཐམས་ཅད་འདུས་བསྡད་པ་ཡིན་དུས། མི་མཐུན་པ་མེད་ཅིང་འདུན་པ་དང་ལྡན་པ་ཟེར་བསྟན་པའི་ཆོས་ཟེར་གྱི། དེ་ནས་བསྟན་པ་ཡོད་པ་རྒྱུད་པ་བསྐྱེད་པའོ། བསྟན་པ་ཡོད་པ་ཟེར་དུས་ཆོས་དེ་ཉམས་ལེན་བྱས་ན། ཆོས་ཁོ་རང་ལ་བརྟེན་པ་ཡོད་པ། ཆོས་ལ་བརྟེན་ནས་ཆོས་དེ་མེད་པ་རེད་འགྲོ་གི་ཡོད་མ་རེད། ཆོས་དེ་ལ་བརྟེན་ནས་དེ་ནས་མཐར་ཐུག་སངས་རྒྱས་མ་ཐོབ་ཀྱི་བར་དུ་ཆོས་དེ་ལ་བརྟེན་ནས་འགྲོ་ཆོག་གི་ཡོད་རེད། ཆོས་ལ་བརྟེན་ནས་རེད་བ། དཔེར་ན་ས་ཆ་གཞན་དག་ཅིག་གི་འགྲོ་དགོས་ན་རྟ་འདྲ་བོ་ཅིག་ཞོན་འགྲོ་ན་རྟ་ལ་བརྟེན་ནས་གི་ནས་ཁོ་ས་ཆ་གང་ལ་གཞན་དག་ཅིག་སླེབས་འགྲོ་གི་རེད། དེ་ག་ནང་བཞིན་ང་ཚོ་ཐར་པ་ཐོབ་པ་ལ་ཆོས་ལ་བརྟེན་ནས། ཆོས་ལ་བརྟེན་ནས་དེ་ནས་ཐར་པའི་གི་ལམ་ལ་སླེབས། ཆོས་དེ་ལམ་ཟེར་གི་རེད། ཆོས་དེ་ལམ། ཆོས་དེ་ལམ་ག་འདྲ་ཞིག་ཆགས་ཡོད་རེད་ཟེར་ན། རང་གི་སེམས་ཀྱི་ནང་དུ་ཉམས་ལེན་བྱེད་དགོས་ཀྱི་རེད། ཆོས་དེ་ཉམས་ལེན་བྱེད་རྒྱུ་ངོ་མ་དེ་ཆོས་རེད། དེའི་ཉམས་ལེན་བྱེད་པ་ཡིན་ན་དེ་འདྲའི་གི་ལམ་དེ་ལ་བརྟེན་ནས་དེ་ནས་ཐར་པ་ཐོབ་འགྲོ་གི་རེད་བ། ཐར་པ་མྱ་ངན་འདས་ཐོབ་འགྲོ། དེ་ཡིན་དུས་བསྟན་པ་ཡོད་པ་ཟེར། རྒྱུད་པ་བསྐྱེད་པའོ་ཟེར། རྒྱུད་པ་བསྐྱེད་པ་ཟེར་ན། རྒྱུད་པ་ཟེར་ན་དེ་རེད། གཅིག་གིས་གཅིག་ཏུ་འགྲོ་བ། གཅིག་གིས་གཅིག་ས་ཆ་གཅིག་ནས་གཅིག་ལ་དབང་མེད་དུ་འགྲོ་བསྡད་པ་ཡིན་ན་དེ་རྒྱུད་པ་ཟེར་ན་འགྲོ་བའི་དོན་དག་རེད། ད་རྒྱུད་པ་ཟེར་ན་དཔེར་ན་ད་ལྟ་སོ་སོ་སྐྱེ་བོའི་གི་གནས་སྐབས་ཡིན་ན། དེ་ནས་ག་ཟེར་གི་རེད། རིགས་དྲུག་གཅིག་ནས་གཅིག་ཏུ་བཞུད་ནས། དཔེར་ན་ད་ལྟ་མི་ཡི་ལུས་རྟེན་ལེན་ཡོང་ན་ཡང་བསྐྱར་ཤི་འགྲོ་ན། དམྱལ་བ་ཡི་དྭགས་དུད་འགྲོ་འདྲ་པོ་ཞིག་ལེན་ཆགས་ཀྱི། ཡང་དེ་ཤི་སོང་ན་ཡང་ལྷ་ཡུལ་དུ་ལེན། གཅིག་ནས་གཅིག་ཏུ་འཁོར་བ་ཟེར་དུས་འཁོར་ནས་འགྲོ་དགོས་པ་ཅིག་རེད། དེ་ཡིན་དུས་ཆོས་ཉམས་ལེན་མཐར་ཕྱིན་པ་བྱས་སོང་ན་བསྐྱེད་པ་ཟེར་དུས་དེ་འགྲོ་མི་དགོས་པ། འཁོར་བའི་གི་གནས་ནས་གཅིག་ལ་གཅིག་ཏུ་བརྒྱུད་པའོ། འགྲོ་བ་བསྐྱེད་པ། འོ་རྒྱུད་པ་བསྐྱེད་པའོ། བསྟན་པ་ཡོད་པ་རྒྱུད་པ་བསྐྱེད་པའོ། རྒྱུད་པ་བསྐྱེད་པའོ་ཟེར། དེ་རྒྱུད་པ་བསྐྱེད་པ་ཟེར་ན། འཁོར་བའི་གི་གནས་ཀྱི་དབང་མེད་དུ་འགྲོ་མི་དགོས་པ། ཆོས་ཀྱིས་བསྐྱེད་འགྲོ་གི་རེད་ཞེས་པའི་དོན། འོ་དེ་གི་དེ་ག་རེ་རེད་ཟེར་ན། ཆོས་ཀྱི་ཡོན་ཏན་རེད། དེ་ནས་ཐེག་པ་ཆེན་པོའི་དགེ་འདུན་ནི། ད་དགེ་འདུན་གྱི་ཡོན་ཏན་བཤད་ཀྱི་ཡོད་རེད། དགེ་འདུན་ཟེར་ན་གོང་དུ་བཤད་ཡིན་པ། དགེ་འདུན་ཟེར་གྱི་དེ་ཐེག་པ་ཆེན་པོའི་ལུགས་ལ་དགེ་འདུན་དཀོན་མཆོག་ཟེར་ན་འཕགས་པའི་གང་ཟག་ལ་གོ་དགོས་ཀྱི་རེད། གང་ཟག་གཅིག་ལ་ཡང་གོ་ཆོག་འཕགས་པའི་གང་ཟག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། ཡིན་ན་ཡང་ཉན་ཐོས་དང་ཐུན་མོང་བ་ཞིག་ན་དགེ་འདུན་ཟེར་གྱི་དེ། དགེ་སློང་བཞི་སྡེ་གི་ཡན་ཆད་ལ་དགེ་འདུན་ཟེར། དགེ་འདུན། དགེ་སློང་བཞི་གི་ཡན་ཆད་དེ་ལ་དགེ་འདུན་སྡེ་ཟེར་གི། གཉིས་གསུམ་མ་གཏོགས་མེད་ན་དེ་ལ་གང་ཟག་ཟེར་ལ་དགེ་འདུན་ཟེར་གི་ཡོད་མ་རེད། འོ་འདི་འདྲ་བོ་དེ་ལ་དགེ་འདུན། ཐེག་པ་ཆེན་པོའི་དགེ་འདུན་ནི། ཐེག་པ་ཆེན་པོའི་དགེ་འདུན་ཟེར་ན་ད་གཙོ་བོ་འཕགས་པའི་གང་ཟག་ལ། དེ་ནས་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་གསུམ་རེད། ད་ལེགས་པར་ཞུགས་པ་ཟེར་གྱི་དེ། འདི་ལ། འདི། བསླབ་པ་གསུམ་ལ་བཞག་ནས་ཡང་བཤད་ཀྱི་འདུག་བསླབ་པ་གསུམ་བཤད་དུས་ལེགས་པར་ཞུགས་པ་ཟེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཞུགས་པ་ཡིན་དུས་ལེགས་པར་ཞུགས་པ། རིགས་པར་ཞུགས་པ་ཟེར་ན་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལ་ཞུགས་པ་ཡིན་དུས་རིགས་པར་ཞུགས་པ། དྲང་པོར་ཞུགས་པ་ཟེར་ན་བསླབ་པ་ཤེས་རབ་ཀྱི་བསླབ་པ་ལ་ཞུགས་པ་ཡིན་དུས་དྲང་པོར་ཞུགས་པ་ཟེར། ཡང་ན། ལེགས་པར་ཞུགས་པ་ཟེར་ན། ལེགས་པ་ཟེར་ན། སྤྱོད་པ་ལ་བཤད་དགོས། ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་སྤྱོད་པ། ཞུགས་སྟངས་ཡག་པོ་ཞིག་ཞུགས་འདུག་ཟེར་གྱི་ཡོད་རེད། ཞུགས་སྟངས་ཡིན་ན། དེ་ནས་སྤྱོད་པ་ཡག་པོ་ཡོད་ན་དེ་ལས་ལེགས་པར་ཞུགས་པ་ཟེར་གྱི་མི་ལེགས་པར་ཞུགས་པ། རིགས་པར་ཞུགས་པ་ཟེར་ན་སྒོམ་པ་ཡག་པོ་ཡོད་པ། དྲང་པོར་ཞུགས་པ་ཟེར་ན་ལྟ་བ་ཡག་པོ་ཡོད་པ། འོ་ཐེག་པ་ཆེན་པོའི་དགེ་འདུན་དེ་ཡོན་ཏན་དེ་འདྲ་ཡོད་རེད། ལྟ་སྒོམ་སྤྱོད་གསུམ་དང་ལྡན་པ། སྡེ་སྣོད་གསུམ་གྱི། མ་རེད། བསླབ་པ་གསུམ་གྱི་ཉམས་ལེན་དང་ལྡན་པ། བསླབ་པ་གསུམ་གྱི་ཉམས་ལེན་གྱིས་ལྡན་པ། འོ་དེ་འདྲ་ཅིག་ཞུགས་པ་ཟེར་གི། ལེགས་པར་ཞུགས་པ། རིགས་པར་ཞུགས་པ། ལེགས་པར་ཞུགས་པ་ཟེར་ན་ད་ལྟ་བཤད་ཡིན་པ། དེ་རེད། སྤྱོད་ལམ་ལ་ཚུལ་གྱི་སྐུ་ལུས་ཀྱི་སྤྱོད་ཚུལ་འཕེལ་གཏོང་ཞུགས་སྟངས་ག་རེ་ཡིན་ན་ཡང་ཅིག་དེ་ང་ཚོ་བཤད་རྒྱུ་ཅིག་ཡོད་རེད་བ། དད་ལྡན་དང་བ་འདྲེན་པའི་གི་ཞིང་ས། འབྱོར་ལྡན་བསོད་ནམས་བསགས། དད་ལྡན་དང་བ་འདྲེན་པའི་གི་ག་ཟེར། སྤྱོད་ཡུལ། འབྱོར་ལྡན་བསོད་ནམས་བསགས་པའི་གི་ཞིང་ས་ཟེར་གྱི་ཡོད་བ། འོ། དད་པ་ཡོད་མཁན་གྱི་འཇིགས་པ་ཙམ་གྱི་སྒོ་ནས་ཕ་གི་དགེ་འདུན་དེ་ཅིག་སྤྱོད་ལམ་ག་རེ་ཡིན་ན་ཡང་དད་པ་འགྲོ་ཡ་ཅིག་ཡོད་རེད་བ། ལུས་ཀྱི་སྤྱོད་ལམ་གྱི་སྒོ་ནས། དེ་འདྲ་ཡིན་དུས་དེ་འདྲ་བོ་དེ་ལ་ལེགས་པར་ཞུགས་པ། དེ་ནས་རིགས་པ་ཟེར་ན་རིགས་པ་ཟེར་ན་མ་རིག་པའི་གི་ལྡོག་ཕྱོགས་རིག་པ་ཟེར་གྱི་དེ་རེད། རིག་པ་ཟེར་ན་གཙོ་བོ་སེམས་ལ་གོ་དགོས། སེམས་ལ། རིགས་པར་ཞུགས་པ་ཟེར་ན་ཏིང་ངེ་འཛིན་ཟེར་གྱི་དེ་སེམས་ལ་རྩེ་གཅིག་ཏུ་གནས་ཐུབ་པ་ཅིག་སེམས་ཀྱི་ཐོག་ལ་གནས་ཐུབ་པ་ཅིག་ག་ས་ག་ལ་བསམ་པ་འཕྲོ་ནས་ཅིག་གཟུགས་སྒྲ་དྲི་རོ་ག་ས་ག་ལ་སེམས་རྒྱུག་འགྲོ་ན་སེམས་དེ་རིགས་པར་ཞུགས་པ་ཟེར་གྱི་དེ་ཆགས་ཀྱི་ཡོད་མ་རེད། རིགས་པར་ཞུགས་པ་ཟེར་ན་རང་གི་རིག་པའི་གི་མ་རིག་པ་ལས་ལྡོག་ཕྱོགས་རིག་པའི་ཡེ་ཤེས་ཀྱི་ཐོག་ཏུ་རྩེ་གཅིག་ཏུ་གནས་པ་ཡིན་ན་དེ་ལ་རིགས་པར་ཞུགས་པ་ཟེར་བའི་ཏིང་ངེ་འཛིན་གྱི་བསླབ་པ་རེད། དྲང་པོར་ཞུགས་པ་ཟེར་གྱི་དེ་ཤེས་རབ་ཟེར་གྱི་དེ་ག་རེ་ཟེར་ན་དྲང་པོ་ཅིག་དགོས་ཀྱི་ཡོད་རེད། ལྟ་བ། ལྟ་བ་ཟེར་གྱི་དེ་དྲང་པོ་ཅིག་དགོས་ཀྱི་རེད། དྲང་པོ་ཅིག་བསྡད་དགོས་ཀྱི་རེད། དཔེར་ན་རྟ་འདྲ་བོ་ཞོན་པ་ཡིན་ན་རྟ་གི་ཐོག་དྲང་པོ་བསྡད་ན་བསྡད་ཐུབ་ཀྱི་རེད་བ། ཕར་གཡས་ཡོད་འགྲོ་ན་ཕར་འགྲིལ་འགྲོ་རེད། ཚུར་ཡོང་ན་ཚུར་འགྲིལ། ག་རེ་ཡིན་ན་འགྲོ། དེ་ཡིན་དུས་ལྟ་བ་ཟེར་གྱི་དེ་རྟག་ཆད་ཀྱི་མཐའ་གཉིས་ལ་མ་ལྷུང་བ་ཅིག་རྟག་པའི་གི་མཐའ་ལ་ལྷུང་བ་ཡིན་ན་མཐར་ལྷུང་སོང་བ་རེད། ཆད་པའི་གི་མཐར་ལྷུང་ན་ཡང་མཐར་ལྷུང་སོང་བ་རེད། དེ་འདྲའི་མ་ཡིན་པ་གི་དྲང་པོ་ཅིག་དགོས་ཀྱི་ཡོད་རེད་ཟེར། རྟག་ཆད་ཀྱི་མཐའ་གཉིས་ལས་མ་ལྷུང་བ་དྲང་པོ་ཞུགས་པ་ཟེར། དབུ་མའི་གི་ལམ་ལ་དབུ་མའི་གི་ལམ་ཟེར་གྱི་དེ་རེད། དེ་ཤེས་རབ་ཀྱི་བསླབ་པ་བཤད་དགོས། དྲང་པོ་ཞུགས་པ། འོ། དགེ་འདུན་པ་ཐེག་པ་ཆེན་པོའི་དགེ་འདུན་ཟེར་གྱི་དེ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། ད་གང་ལྟར་དགེ་འདུན་མཚན་ཉིད་པ། ད་འདིའི་སྐབས་སུ་ཐེག་པ་ཆེན་པོའི་དགེ་འདུན་མཚན་ཉིད་པ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་ན་དེ་འདྲ་ཡོད་པ་རེད་བ། དེ་ནས་མཐུན་པར་ཞུགས་པ། མཐུན་པར་ཞུགས་པ་ཟེར་དུས་ཡང་ཅིག་འཇིག་རྟེན་གྱི་སྤྱོད་པ་དང་མཐུན་པར་ཞུགས་པ་ཟེར་ན་འགྲིག་འདུག་དགེ་འདུན་གྱི་སྡེ་ཟེར་གྱི་དེ་ཡིན་ན་དགེ་འདུན་གྱི་ནང་དུ་ཅིག་འཇིག་རྟེན་གྱི་སྤྱོད་ཚུལ་དང་མཐུན་པ། འཇིག་རྟེན་པའི་གི་མ་དད་པའི་གི་སྤངས་ནས་དེ་འདྲ་ཅིག་ཞུགས་དགོས་ཀྱི་རེད་མ་གཏོགས་པའི་གི་དགེ་འདུན་གྱི་མཐུན་ནོ་ཞིག་བསྡད་བཞིན་དུ་དེ་ནི་སྤྱོད་པ་མ་རབས་བྱས་ནས་འཇིག་རྟེན་གྱི་སྤྱོད་པ་དང་རྩ་ནས་མི་མཐུན་པ་ཅིག་མི་དང་མ་མཐུན་པ་ཟེར་གྱི་ཡོད་རེད་བ། མི་དང་མ་མཐུན་པ་ཅིག་རེད་དེ་ན་དེ་དགེ་འདུན་གྱི་སྤྱོད་པ་མ་རེད། དེ་ཡིན་དུས་སུ་འདྲ་ཅིག་ཡིན་ན་ཡང་མཐུན་པོ་ཡོད་པ། མཐུན་པ་ཞུགས་པ། དེའི་ནང་ནས་དགེ་འདུན་མཐུན་པ་སྡེ་པ་དེ་མཐུན་པ་རྣམས་ཀྱི་སྐབས་སུ་དེ་དགེ་འདུན་ཟེར་གྱི་དེ་ནང་ཕན་ཚུན་མཐུན་པོ་དགོས་ཀྱི་ཡོད་རེད་ཟེར། ལྟ་བ་མཐུན་པ། སྤྱོད་པ་མཐུན་པ། དགོངས་པ་མཐུན་པ། གཙོ་བོ་ལྟ་སྒོམ་སྤྱོད་གསུམ་མཐུན་པ་ཡིན་དུས་མཐུན་པ་ཞུགས་པ། དེ་ནས་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཟེར། ད་འདི་འདྲ་བོ་གི་དགེ་འདུན་གྱི་སྡེ་ཟེར་གྱི་དེ་ཐལ་མོ་སྦྱར་བ་ཡིན་ན་ཐལ་མོ་སྦྱར་བའི་འོས་སུ་གྱུར་པ་ཅིག་རེད། ཐལ་མོ་སྦྱར་བ་ཡིན་ན་སྦྱར་འོས་པ་ཅིག་དེ་ལས་ཐལ་མོ་སྦྱར་བ་ཡིན་ན་རང་ཡིན་ན་ཡང་ཅིག་བསོད་ནམས་བསགས་པ་ལྟ་བུ། ཞིང་ས་ལྟ་བུ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། དེ་ནས་ཕྱག་བྱ་བའི་འོས་སུ་གྱུར་པ། ཕྱག་འཚལ་བ་ཡིན་ན་ཡང་ཕྱག་འཚལ་ས་གི་ཡུལ་དུ་གྱུར་པ། ཕྱག་འཚལ་བའི་འོས་སུ་གྱུར་པ། ད་འདི་དེ་ཚོ་མཚོན་པ་ཙམ་རེད། ཕྱག་འཚལ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། གུས་བཀུར་བྱེད་ས་གི་གུས་བཀུར་བྱེད་པ་ཡིན་ན་འོས་སུ་གྱུར་པ། བསྟོད་པ་ཕུལ་བ་ཡིན་ན་བསྟོད་པ་ཕུལ་ས་གི་འོས་སུ་གྱུར་པ། འོ་དེ་འདྲ་ཅིག་རེད། ཐེག་པ་ཆེན་པོའི་དགེ་འདུན་ཟེར་གྱི་འདུག་དེ་ནས་བསོད་ནམས་ཀྱི་དཔལ་གྱི་ཞིང་ཟེར་གྱི་ཡོད། བསོད་ནམས་ཀྱི་དཔལ་གྱི་ཞིང་ཟེར་ན། དགེ་འདུན་ཟེར་གྱི་དེ་གི་དགེ་འདུན་གྱི་སྡེ་ལ་བསོད་ནམས་བསགས་པ་ཡིན་ན། བསོད་ནམས་བསགས་ཟེར་གྱི་རེད་བ། ད་བསྙེན་བཀུར་བྱས་པ་ཡིན་ན། བསོད་ནམས་བསགས་པའི་གི་ཆེད་དུ་བསྙེན་བཀུར་བྱས། མང་ཇ་གཏོང་དེ་འདྲ་བྱས་པ་ཡིན་ན། བསོད་ནམས་བསགས་ས་གི་ཡག་ཤོས་ཀྱི་རེད་ཟེར། བསོད་ནམས་ཀྱི་དཔལ་གྱི་ཞིང་། ད་སྤྱིར་བཏང་བསོད་ནམས་བསགས་ས་གི་ག་རེ་རེད་ཟེར་ན་གཉིས་རེད། རྩ་བ་འདྲ་བོ་དེ། ཡར་མཆོད་པ་ཕུལ་ཡ་དང་མར་སྦྱིན་པ་གཏོང་ཡ་ཟེར་གཉིས་ཡོང་གི་ཡོད་རེད་བ། ཡར་མཆོད་པ་ཕུལ་ས་དེ་ག་རེ་ཟེར་ན་སངས་རྒྱས་ཆོས་དགེ་འདུན་གསུམ་དེ་རེད། སངས་རྒྱས་ཆོས་དགེ་འདུན་གསུམ་ལ་མཆོད་པ་ཕུལ་དགོས་ཀྱི་རེད། སྦྱིན་པ་གཏོང་ས་དེ་མར་རིགས་དྲུག་གི་སེམས་ཅན་ལ་སྦྱིན་པ་གཏོང་དགོས་ཀྱི་རེད། དེ་བསོད་ནམས་བསགས་ས་ཞིག་རེད། བསོད་ནམས་འབྱུང་དགོས་རེད། དེའི་ནང་ནས་ད་བསོད་ནམས་བསགས་ས་གི་ཡར་མཆོད་པ་ཕུལ་ས་གི་སངས་རྒྱས་ཆོས་དགེ་འདུན་གསུམ་གྱི་ནང་ནས་ཡག་ཤོས་ག་རེ་རེད་ཟེར་ན་དགེ་འདུན་རེད་ཟེར་གྱི་རེད། ད་དགེ་འདུན། སངས་རྒྱས་ལས་ཀྱང་དགེ་འདུན་ལ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་ཆེ་བ་ཡོང་གི་རེད། བསོད་ནམས་ཀྱི་དཔལ་གྱི་ཞིང་ས། དཔལ་གྱི་ཞིང་ཟེར་ན་ཞིང་ཡག་ཤོས་དེ་ཡིན་ན། ཞིང་ཁ་འདྲ་བོ་ཞིག་ཡིན་ན། ཞིང་ཁ་ཡག་ཤོས་དེ་ཡིན་ན་དེའི་ནང་དུ་ལོ་ཏོག་ཡག་ཤོས་དེ་སྐྱེ་གི་ཡོད་རེད་བ། ལོ་ཏོག་ཡག་ཤོས་དེ་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་བསོད་ནམས་ཕུལ་ས་གི་བསོད་ནམས་བསགས་ས་གི་ཞིང་ས་ཡག་ཤོས་དེ་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་བསོད་ནམས་ཀྱི་དཔལ་གྱི་ཞིང་། ག་རེ་ཟེར་ན་ཡོན་ཡོངས་སུ་སྦྱོང་བ་ཆེན་པོ། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་དུས། དགེ་འདུན་ཡིན་ན། དགེ་འདུན་གྱི་དེ་ནས་ཕུལ་ཡག་གི་དངོས་པོ་ཅིག་ཡོད་རེད་བ། ཨོ་དེ་ཨ་ནི་ལོངས་སྤྱོད་པ་ཡིན་ན། དེ་ནས་ཕ་གི་ཕུལ་མཁན་གྱི་གང་ཟག་དེ་ལ་དེ་ནས་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་པ། ང་རང་ལ་ཡིན་ན་ཡང་། ད་དགེ་འདུན་དཀོན་མཆོག་མཚན་ཉིད་པ་ཡིན་ན། སྤྱིར་བཏང་ཕུལ་ཡོང་བ་དེ་ལ་དཀོར་ཟེར་གྱི་ཡོད་རེད་བ། མི་མང་གིས་ཡར་ཕུལ་ཡོང་བ་དེ་ལ་དཀོར་ཟེར་གྱི་ཡོད་རེད། དཀོར་དེ་དེ་ག་སེ་ཟ་བཞག་པ་ཡིན་ན་དེ་སྡིག་པ་ཆེན་པོ་བསགས་ཀྱི་རེད་མ་གཏོགས་པའི་གི། དེ་བསོད་ནམས་བསགས་ཀྱི་ཡོད་མ་རེད། ང་རང་ལ་སྡིག་པ་བསགས་ཀྱི་རེད། ཕུལ་མཁན་ལ་ད་སྡིག་པ་བསགས་ཀྱི་མ་རེད། ཕུལ་མཁན་ཁོ་རང་བསོད་ནམས་བསགས་ཀྱི་རེད་དེ། ལེན་མཁན་དེ་གིས་སྡིག་པ་བསགས་ཀྱི་རེད་བ། སྡིག་པ་བསགས་ཀྱི་རེད། དཀོར་ཟེར་གྱི་དེ་ག་རེ་རེད་ཟེར་ན། འདུལ་བའི་གི་ནང་དུ་གསུངས་ན། དཀོར་གྱི་ལོངས་སྤྱོད་སྟངས་དེ་རིམ་པ་འདྲ་བོ་གསུམ་ཡིན་གྱི་ཡོད་གསུངས་རེད། འཕགས་པའི་གང་ཟག་ཡིན་ན་དགྲ་བཅོམ་པ་ཐོབ་མཁན་རང་སངས་རྒྱས་ལ་སོགས་པ་དེ་འདྲའི་འཕགས་པའི་གང་ཟག་ཡིན་ན་དཀོར་དེ་ག་འདྲ་ལོངས་སྤྱོད་ཆོག་གི་རེད་ཟེར་ན། བདག་པོའི་གི་ཚུལ་དུ་སྤྲད་ཆོག་གི་རེད། དཀོར་ཟས་ཕུལ་སོང་ན་མི་མང་གིས་ཕུལ་ཡོང་བ་དེ་ང་རང་གི་རྒྱུ་ཡིན་པ་ནང་བཞིན་བྱས་ནས་བེད་སྤྱོད་གཏོང་ན་སྡིག་པ་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ཨ་ནི། འཕགས་པའི་གང་ཟག་མ་ཡིན་ན་ཡང་རེད་བ། ད་ང་ཚོ་དགེ་ཚུལ་སློང་གི་སྡོམ་པ་དང་ལྡན། དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཅིག་དེ་ནས་དེའི་སྟེང་དུ་ལ། ད་སོ་སོ་ཐར་པའི་སྡོམ་པ་ཡོད་ན་འགྲིག་འདུག་སོ་སོ་ཐར་པའི་གི་སྡོམ་པ་ཡོད་པའི་གི་སྟེང་དུ་ཐོས་བསམ་སྒོམ་གསུམ་ནན་ཏན་དུ་བྱེད་མཁན་ཅིག་ཡིན་ན། ད་ཐོས་བསམ་སྒོམ་གསུམ་དེ་གི་ལ་ཅིག་འབད་རྩོལ་ཆེན་པོ་བྱེད་མཁན་ཅིག་ཡིན་ན། དཀོར་དེ་གནང་བའི་ཚུལ་གྱིས་ལོངས་སྤྱོད་ཆོག་གི་རེད། སངས་རྒྱས་ཀྱི་གནང་བ་ཡོད་རེད། དཀོར་དེ་ལས་ང་ཚོ་དཀོར་ཟ་ཆོག་གི་གནང་བ་ཡོད་རེད། དེ་ནས་ཅིག་སྡོམ་པ་འདྲ་བོ་ཡོད་ན་ཡང་རེད་བ། སྡོམ་པ་ཡོད་ན་ཡང་ཐོས་བསམ་སྒོམ་གསུམ་གང་ཡང་མ་བྱས་པར་ཟ་ཉལ་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཅིག་བསྡད་བསྡད་མཁན་ཡིན་ན་ད་དེ་དཀོར་དེ་བུ་ལོན་གྱི་ཚུལ་དུ་ཟ་ཟེར། བུ་ལོན། ད་ལྟ་ང་རང་གི་ཅིག་ཁ་ལག་ཟ་ཡ་དེ་མ་འོངས་པ་ལ་དེ་སྐྱིན་པོ་རྒྱག་དགོས་ཀྱི་རེད། བུ་ལོན། དམྱལ་བའི་གི་གནས་ཡི་དྭགས་ཀྱི་གནས་ལ་སོགས། ཡང་ན་སོ་སོ་གི་སྐྱེ་བ་རྗེས་མ་མི་འདྲ་བོ་ལུས་ལེན་སོང་ན་ཡང་དེ་ནི་སོ་སོ་གི་རྒྱུ་དེ་མི་གི་རྐུ་མ་ཤོར་ཡ། འཕྲོག་ཤོར་ཡ། དེ་འདྲའི་གི་ཁོ་བུ་ལོན་གྱི་ཚུལ་དུ་བུ་ལོན་ཟེར་གྱི་དེ་སྤྲད་དགོས་ཀྱི་རེད། བུ་ལོན་གྱི་ཚུལ་དུ། དེ་ནས་སྡོམ་པ་ཡང་མེད་པ་དེ་འདྲས་བྱས་ནས་དཀོར་དེ་ལོངས་སྤྱོད་པ་ཡིན་ན། དེ་ནས་དེ་གི་དམྱལ་བའི་གི་ནང་དུ་ཁྲོ་ཆུ་ཁོལ་མ་ལ་སོགས་པ་འཐུང་དགོས་པ་ད་ཉེས་པ་ཆེན་པོ་བཤད་ཡ་རེད། ཉེས་པ་ཆེན་པོ། འོ་དེ་དཔེར་ན་ད་འདི་གི་ནང་ག་རེ་བཤད་སོང་། ཡོན་ཡོངས་སུ་སྦྱོང་བ་ཆེན་པོ་ཟེར་གྱི་དེ་དགེ་འདུན་དཀོན་མཆོག་མཚན་ཉིད་པ་ཅིག་ཡིན་ན་ཟེར། ཡར་ཕུལ་བ་ཡིན་ན་ཕུལ་མཁན་ལ་བསོད་ནམས་བསགས་པ་མ་ཟད་ཕུལ་ས་གི་ཡུལ་ཁོ་རང་ལ་ཡང་ཉེས་པ་མི་འབྱུང་བ། དེ་ནས་དཀོར་དེ་ཟ་ཆོག་པའི་གི་དབང་ཆ་ཡོད་པ། བདག་པོའི་གི་ཚུལ་དུ་དབང་ཟིན་པ། འཕགས་པའི་གང་ཟག་རྣམས་ཀྱིས་དཀོར་ཟས་དེ་བདག་པོའི་གི་ཚུལ་དུ་ལོངས་སྤྱོད་ཆོག་རེད་ཟེར་ཡིན་པ། འོ་དེ་བྱེད་དུས་ཡོངས་སུ་སྦྱོང་བ་ཆེན་པོ་ཟེར་དུས་དཀོར་ཟ་བ་ལ་སྡིག་པ་ཡོང་གི་མ་རེད། དཀོར་དེ་བཞོ་དགོས་རེད། དཀོར་བཞོ་ཟེར་བཞོ་ར་དཀོར་བཞོ་གི་རེད་མི་རེད་སྐད་ཆ་ཡོད་ར། འོ་དེ་ཡོན་ཡོངས་སུ་སྦྱོང་བ་ཆེན་པོ་རེད་ཟེར། ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ཡིན་ན་མཚན་ཉིད་པ། དེ་ནས་སྦྱིན་པའི་གནས་སུ་གྱུར་པ། སྦྱིན་པའི་གནས་སུ་གྱུར་པ་ཟེར་ཏེ་སྦྱིན་པ་ཕུལ་ས་གི་གནས། ད་ངོ་མ་འདྲ་བོ་དེ། ཡར་མཆོད་པ་ཕུལ་ས་གི་གནས་ཡག་ཤོས་དེ་དགེ་འདུན་དཀོན་མཆོག་རེད། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཟེར་དུས་སྦྱིན་པ་འོ་ན་ཐེངས་མ་གཅིག་ཙམ་ཕུལ་ན་འགྲིག་གི་རེད་པས་ཟེར་ན། དུས་ཀུན་ཏུ་ཕུལ་ཐུབ་པ་ཡིན་ན་དུས་རྣམ་པ་ཀུན་ཏུ་སྦྱིན་པའི་གི་གནས་སུ་གྱུར་པ། དཔེར་ན་དེང་སང་ཁྱེད་ཅག་ལ་ད་དགེ་སློང་གི་བསོད་སྙོམས་ཕེབས་འགྲོ་གི་འདུག་དགེ་སློང་དེ་ཉིད་བསོད་སྙོམས་ཕེབས་འགྲོ་དུས་ཉི་མ་གཅིག་མ་རེད། ད་དེ་རིང་འགྲོ་དགོས་རེད། སང་ཉིན་འགྲོ་དགོས་རེད། གནངས་ཉིན་འགྲོ། ཉི་མ་རྟག་པར་འགྲོ་དགོས་རེད། དེ་མི་མང་དེ་ཚོ་གི་དཔེ་གུས་ཞབས་ཆེན་པོ་གི་སྒོ་ནས་ད་ནི་ཕུལ་གི་འདུག་དེ་ཉི་མ་རྟག་པར་གུས་ཞབས་ཆེན་པོ་གི་སྒོ་ནས་དེ་ནི་བསོད་སྙོམས་ཕུལ་གི་འདུག་འོ་དེ་འདྲ་བྱེད་དུས་ཀུན་ཏུ། དུས་ཀུན་ཏུ། སྦྱིན་པའི་གི་སྦྱིན་པ་བྱས་པ་ཡིན་ན་སྦྱིན་པའི་གི་གནས་སུ་གྱུར་པ། སྦྱིན་པ་ཆེན་པོ་གི་གནས་སུ་གྱུར་པ། འོ་དེ་ཅི་དེ་ཟེར་གི། དགེ་འདུན་དཀོན་མཆོག་གི་དཀོར་ཟེར། དགེ་འདུན་གྱི་དཀོར་ཟེར་གྱི་དེ་ཧ་ལས་པ་གི་ཉེས་པ་ཆེན་པོ་རེད། དགེ་འདུན་གྱི་དཀོར་ཟེར་གྱི་དེ་ང་ཚོས་སྣང་མེད་བཏང་བ་ཅིག་ཡིན་ན། དེ་ནི་དཔེ་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། དཀོར་ག་རེ་རེད་ཟེར་ན། དཀོར་དེ་དགེ་འདུན་དཀོན་མཆོག་གི་དཀོར་ཟེར་གྱི་དེ། གཞན་དང་མ་འདྲ་བའི་གི་ད་ཉེས་པ་ཆེན་པོ་ཡོད་གསུངས་པ་རེད། སོ་སོ་སྐྱེ་བོ་གི་ལོངས་སྤྱོད་ཆོག་པ་ཅིག་མ་རེད། དགེ་འདུན་སྤྱི་ལ་དབང་བའི་གི་ཅ་ལག་དེ་དགེ་འདུན་སྤྱི་གི་དབང་བ་ཅིག་རེད་བ། དེ་འདྲ་བྱེད་དུས་སོ་སོ་གི་ཐོབ་ཐང་ཡོད་མེད་པ་དེ་འདྲའི་གི་བག་མེད་གི་ལོངས་སྤྱོད་པ། འོ་དེ་ནས་དེ་ག་ནང་བཞིན་གི་ཅིག་དགེ་འདུན་དཀོར་ལ་གང་ཡང་མ་བསམ་ནས། ཁོ་ཉེས་དམིགས་ཡོད་མ་རེད་བསམ། གང་ཡང་ཡོད་མ་རེད་བསམ་ནས་དེ་འདྲས་ཀྱི་ཟ་བསྡད་པ། འོ་དེ་འདྲས་བྱས་པ་ཡིན་ན་ཉེས་དམིགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་དེ་འདྲས་མ་ཡིན་པ་ཚད་ལྡན་བཞིན་དུ་བྱས་པ་ཡིན་ན་ཁོ་དཀོར་གནང་བའི་གི་ཚུལ་དུ་ལོངས་སྤྱོད་ཆོག་ཟེར་གྱི་དེ་རེད། འོ་མདོར་ན་ད་ག་རེ་རེད་ཟེར་ན་འདི། ཐེག་པ་ཆེན་པོའི་དགེ་འདུན་གྱི་ཡོན་ཏན་རྗེས་སུ་དྲན་པ་ཟེར་གྱི་དེ་རེད། སྦྱིན་པའི་གནས་སུ་ཀུན་ཏུ་ཡང་སྦྱིན་པའི་གནས་སུ་ཕྱིན་པ་ཆེན་པོའོ་ཟེར། འོ་དེ་བྱེད་དུས་དེ་ང་ཚོ་ད་ཕུང་པོ་གསུམ་མ་རེད། དཀོན་མཆོག་རྗེས་དྲན་གྱི་མདོ། དཀོན་མཆོག་གསུམ་པོ་རྗེས་སུ་དྲན་པའི་གི་མདོ་གི་དུམ་བུ་གཅིག་འདུག་འདིའི་མདོ་དེ་གི་སངས་རྒྱས་ཀྱི་གསུང་གི་མདོ་རེད། དེ་ནས་འདི་ལས་འགྲེལ་པ་བྱེད་སྟངས་རྒྱ་འགྲེལ་ཐོགས་མེད་དང་དབྱིག་གཉེན་དེ་སོགས་ཀྱི་འགྲེལ་པ་ཡོད་ས་རེད། དེ་ནས་ད་ལྟ་ང་ཚོ་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱི་འགྲེལ་པ་འདུག་འགྲེལ་པ་དཔེ་རྒྱས་པ་འདུག་དེ་ལྟ་ཐུབ་ན་དཔེ་ཡག་པོ་དེ་འདྲ་ལྟ་རྒྱུ་ཡོད་ས་རེད། འོ་དེ་བྱེད་དུས་ད་གང་ཐུབ་ཐུབ་གཟིགས། གང་ལྟར་ད་རྒྱ་ཆེན་པོ་གི་མ་ཤེས་ན་ཡང་ད་ལྟ་འདི་གང་ཡང་ཤེས་ཀྱི་མི་འདུག་བསམ་དགོས་ཀྱི་མ་རེད། མདོ་ཚིག་འདི་ཏོག་ཙམ་མདོ་གི་སངས་རྒྱས་ཀྱི་མདོ་གི་ཚིག་ཡིན་དུས་ལས་སླ་པོ་མ་རེད། དཔེ་ཆ་རྩ་ནས་ལྟ་མ་མྱོང་མཁན་གྱི་ལམ་སང་ལྟ་དགོས་ན་ཏོག་ཙམ་གོ་ཁག་པོ་ཡོང་གི་ཡོད་རེད། གོ་ཁག་པོ་ཡོང་གི་ཡོད་ན་ཡང་ད་ཚང་མ་མ་གོ་ན་ཡང་ཤེས་དགོས་ཡ། ལག་ལེན་བསྟར་དགོས་ཡ་ག་རེ་རེད་ཟེར་ན། ད་དེ་རིང་ནས་བཟུང་སྟེ་དཀོན་མཆོག་གསུམ་པོ་ལ་དེ་ནས་སྐྱབས་གནས་སུ་འཛིན་གྱི་ཡིན། སྟོན་པ་ཤཱཀྱ་ཐུབ་པ་ལ་ང་རང་གི་སྟོན་པ་ཡིན་པ་ལ་དེ་ནས་ཡིད་ཆེས་དད་པ་དེ་ནས་བརྟན་པོ་བྱེད་ཀྱི་ཡིན། སྟོན་པ་ཤཱཀྱ་ཐུབ་པའི་གི་གསུངས་པའི་ཆོས་དེ་ཨ་ནི་ང་རང་གང་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡིན། དེ་ལ་གུས་བཀུར་བྱེད་ཀྱི་ཡིན། འོ་དེ་ནས་དགེ་འདུན་དཀོན་མཆོག་ཐམས་ཅད་ལ་བསྙེན་བཀུར་བྱེད་ཀྱི་ཡིན། དཔེར་ན་ང་ཚོ་ཚོགས་པ་ཆེན་པོ་འདྲ་བོ་ཚོགས་རེད་བ། ད་འདི་འདྲའི་གི་དགེ་འདུན་མང་པོ་ཚོགས་ས་གི་སྡེ་གི་ནང་དུ་ཉུང་ཉུང་ཅིག་ཕུལ་ཐུབ་པ་ཡིན་ན་ཡང་བསོད་ནམས་ཆེན་པོ་བསགས་ཀྱི་ཡོད་རེད་ད། ཆེན་པོ་ཕུལ་བ་ཡིན་ན་ཡིན་པ་རེད་བ། ད་དེ་འདྲའི་གི་ཅིག་འབྱོར་བ་ཡོད་སྐུ་མཆེད་ཕུལ་ཐུབ་ན་ཧ་ལས་པ། དེ་འདྲའི་མ་ཐུབ་ན་ཡང་འོ་མ་ཡིན་ན་འོ་མ་རྡོག་རྡོག་དེ་འདྲའི་གཅིག་གཉིས་ཙམ་ཕ་གི་མང་ཇ་ནང་བླུགས་ཐུབ་ན། འོ་དེ་ག་ནང་བཞིན་གི་མར་འདྲ་བོ་རྡོག་རྡོག་གཅིག་ཕར་བླུགས། དེ་ག་ཙམ་བླུགས་མ་ཐུབ་པ་ཡོད་མ་རེད་བ། དེ་གི་བསོད་ནམས་རྒྱ་ཆེན་པོ་བསགས་གི་རེད། དགེ་འདུན་པ་མང་པོ་གི་ཁ་ལ་འགྲོ་གི་ཡོད་རེད་བ། དེ་གི་ང་རང་ལ་བསོད་ནམས་རྒྱ་ཆེན་པོ་བསགས་གི་ཡོད། ཚོགས་རྒྱ་ཆེན་པོ་བསགས་གི་ཡོད། དེ་འདྲའི་བྱེད་དུས་ནམ་རྒྱུན་དུ་ད་དེ་འདྲའི་དྲན་དགོས་གི་རེད། གང་ལྟར་དགེ་འདུན་ལ་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་དགེ་འདུན་དཀོན་མཆོག་ལ་བསྙེན་བཀུར་བྱེད། དགེ་འདུན་དཀོན་མཆོག་ལ་དད་པ་བྱེད། དེ་ག་ནང་བཞིན་གྱི་དགེ་འདུན་དཀོན་མཆོག་གི་དེ་ནས་བཞུགས་ས་གི་གདན་ཡིན་ན་དེ་ཚོ་བཙོག་པ་བཙོག་མ་རབས་བྱེད་དེ་འདྲ་མ་བྱེད། དཔེར་ན་འདི་གསུངས་ཡོད་རེད། དགེ་འདུན་གྱི་ན་བཟའ་ཟེར་གྱི་འདི་ཚོ་ཡིན་ན་ཡང་རེད་བ། དགེ་འདུན་གྱི་ན་བཟའ་འདི་ཚོ་ང་ཚོ་གི་སོ་སོ་གི་སྤྱིར་བཏང་བྱས་ན་དུག་ལོག་རེད་བ། ཡིན་ན་ཡང་ངེད་ཀྱི་དུག་ལོག་རེད་གང་ཡོད་མ་རེད་བསམ་ནས་གདན་གྱི་འོག་ལ་ཅིག་བརྫིས་ན་སོ་སོ་ཉེས་པ་བསགས་ཡོད་རེད་ད། ང་རང་ཆེན་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འདི་རྩ་ཆེན་པོ་རེད་ཟེར་གི་ཡོད་མ་རེད་ད། ང་ཚོ་རྩ་ཆེན་པོ་རེད་ཟེར། ན་བཟའ་འདི་ང་མི་རྫིག་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ངའི་ན་བཟའ་འདི་རྩ་ཆེན་པོ་རེད་ཟེར་གི་ཡོད་མ་རེད། འདི་སངས་རྒྱས་ཀྱིས་གནང་བའི་དགེ་འདུན་གྱི་ན་བཟའ་རེད། སངས་རྒྱས་ཀྱིས་གནང་བའི་དགེ་འདུན་གྱི་ན་བཟའ་ཡིན་འདི་ལ་གུས་ཞབས་བྱེད་དགོས་རེད། ཆོས་གོས་གནང་བྱ་ཡིན་ན་རེད། ག་རེ་ཡིན་ན་འདི་སངས་རྒྱས་ཀྱིས་གནང་བ་ཞིག་རེད་བ། སངས་རྒྱས་ཀྱིས་གནང་བའི་དགེ་འདུན་གྱི་ན་བཟའ་རེད། དེ་ངོམ་པ་ལ་སོགས་པ་དེ་འདྲ་བྱེད་རུང་མ་རེད། འོག་ལ་གཡུག་པ་ལ་བག་མེད་དུ་བྱེད། བཙོག་པ་ཕྱིས་དེ་འདྲ་བྱེད་རུང་མ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་ཚོ་ལག་ལེན་བསྟར་ཤེས་དགོས་རེད། ལག་ལེན་བསྟར་ཤེས་དགོས། དེ་ག་ནང་བཞིན་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་ད་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁས་ལེན་བཏང་བྱས་ཡོད་ན། ཆོས་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཆོས་ལ་གུས་ཞབས་བྱེད་དུས་དཔེར་ན་འདི་ཚོ་ཡིན་ན། ཆོས་ཀྱི་རྟེན་རེད། གསུང་རབ་ཀྱི་གླེགས་བམ། ཆོས་དངོས་མ་རེད་དེ་ཆོས་ཀྱི་རྟེན། གསུང་རབ་ཀྱི་གླེགས་བམ་འདི་ཚོ་ལ་བརྟེན་ནས་ཆོས། རང་གི་སེམས་རྒྱུད་ལ་ཆོས་ལུང་རྟོགས་ཀྱི་ཆོས་བཤད་ཐུབ་ཡོད། དེ་འདྲ་བྱེད་དུས་དཔེ་ཆ་འདི་ཚོ་ཡིན་ན་འགོང་རྫི་གདན་འོག་ལ་གཡུག་དེ་འདྲ་བྱས་པ་ཡིན་ན་ཆོས་དཀོན་མཆོག་གི་བསླབ་བྱ་དང་འགལ་གི་ཡོད་རེད། བྱེད་རུང་མ་རེད། དེ་ག་ནང་བཞིན་གྱི་སེམས་ཅན་ལ་འཚེ་བ་ཟེར་གྱི་དེ་སྤང་དགོས་ཀྱི་རེད། ད་དབང་མེད་ཀྱི་ཅིག་གོམ་པ་སྤོས་ནས་འབུ་འདྲ་བོ་ཤི་འགྲོ་ན་བྱེད་ཡ་མེད་རེད་བ། བསམ་བཞིན་དུ་འབུ་བསད་ཡ། དེ་ནས་ཅིག་སེམས་ཅན་ཉམ་ཆུང་ལ་རྡོ་གཞུ་ཡ། དེ་ནས་ཅིག་འཚེ་བ་བྱེད་ཡ་བྱེད་རེད་བ། འཚེ་བ་བྱེད་ཡ་གནོད་པ་བྱེད་ཡ་བྱེད་རེད་བ། དེ་འདྲའི་བྱེད་རུང་མ་དེ་བྱས་ན་ཆོས་དཀོན་མཆོག་གི་བསླབ་པ་འགལ་འགྲོ་གི་རེད། ཆོས་དཀོན་མཆོག་གི་བསླབ་པ་དང་འགལ་འགྲོ། དེ་འདྲ་བྱེད་ཀྱི་མིན་བསམ་རེད་བ། དེ་ག་ནང་བཞིན་གྱི་བདག་ཅག་གི་སྟོན་པའི་གི་ཡིན་ན་སྟོན་པའི་གི་དངོས་སུ་སྟོན་པ་ད་ལྟ་ང་ཚོ་གི་མཇལ་སྐལ་བ་ཡོད་མ་རེད། སྟོན་པ་མྱ་ངན་འདས་ལོ་2500ཙམ་རེད་ཟེར་བ་ཡིན་ན་ཡང་སྟོན་པའི་གི་སྐུ་གཟུགས་ལ་དད་པ་བཞག་སྟོན་པའི་སྐུ་གཟུགས་དེ་ཚོ་ལ་ངས་ལབ་ཡིན་པ་ཁ་སང་ང་ཚོ་གྲྭ་པ་ཡིན་ན་རེད། གང་ལྟར་ནང་པའི་སྟོན་པའི་གི་རྗེས་སུ་འཇུག་པའི་གང་ཟག་ཅིག་ཡིན་ན། སྟོན་པའི་རྗེས་སུ་འཇུག་པའི་གང་ཟག་ཅིག་ཡིན་ན་སྟོན་པ་སྐུ་ཞིག་ཡོད་ན་དཔེ་ཡག་པོ་རེད། པར་འདྲ་བོ་ཡོད་ན་འགྲིག་རེད། ཐང་ཁ། སྐུ་འདྲ་ཆུང་ཆུང་། དེ་འདྲས་བཞག་ནས་དེ་ལ་མཆོད་པ་ཕུལ། མཆོད་པ་རྒྱ་ཆེ་བོ་ཕུལ་མ་ཉི་མ་རེ་རེ་ལ་ཡོན་ཆབ་ཟིག་ཕུལ་ཐུབ་ར། དཔོན་པོ་ཆུང་ཆུང་ནས་ཡོན་ཆབ་ཕུལ་ར། ཡོན་ཆབ་ཕུལ་སྟོན་པ་ལ་ཉི་མ་རྟག་པར་དེ་ལ་ཅིག་སེམས་དྲན། སྟོན་པའི་ཡོན་ཏན་རྗེས་སུ་དྲན། དྲན་ཡིན་དྲན་གྱི་ཡོན་ཆབ་ཕུལ། ཨོ། དེ་ནས་དེ་འདྲས་བྱས་ནས་ཨ་ནི། སྟོན་པ་འདི་ལས་གཞན་པའི་གི་སྟོན་པ་སུ་འདྲ་ཅིག་གི་རྩ་ཆེན་པོ་བྱུང་ན་ཡང་། དེ་ལ་སྟོན་པ་འཛིན་གྱི་མེད། དེ་ལ་ཡིད་ཆེས་བློ་གཏད་བྱེད་ཀྱི་མེད། འདི་ལས་ལྷག་པ་ཅིག་སྟོན་པ་ཅིག་མེད། ང་རང་གི་སྟོན་པ་འདི་ག་རང་། ང་རང་གི་ཉམས་ལེན་བྱེད་ཡ་རེད་བ། ང་རང་གི་ཉམས་ལེན་བྱེད་ཡ་དེ་ང་རང་གི་སྟོན་པ་འདི་ཡིན། སོ་སོ་སྒེར་གྱི་ཉམས་ལེན། ང་རང་གི་སྟོན་པ་འདི་ཡིན། འོ་དེ་འདྲས་བྱས་ནས་ཉམས་ལེན་བྱེད་ཐུབ་ན་ཡག་པོ་འདུག་དུས་ཀྱི་བསླབ་བྱ་དེ་ཚོ་ལག་ལེན་བསྟར་ཐུབ་ན་རེད་བ། འདིའི་མདོ་ཚིག་གི་ཡག་པོ་དྲན་ཐུབ་ཤེས་ན་ཡག་པོ་རེད། མ་ཤེས་པ་ཡིན་ན་ཡང་གང་ཤེས་པ་དེ་ལག་ལེན་བསྟར་དགོས་རེད། གང་ཤེས་པ་དེ། ཤེས་པ་དེ་དེ་ཚོ་རེད་འདུག་ཤེས་པ་དང་ཐུབ་པ་དེ་ཚོ་ལག་ལེན་བསྟར་ཐུབ་ན་དེ་ནི་དཔེ་ཡག་པོ་རེད། དེ་ནི་དེ་འདྲ་བྱེད་དུས་གང་ལྟར་ཡང་དེ་རིང་ནས་ད་ང་ཚོ་འདི་དཀོན་མཆོག་རྗེས་དྲན་གྱི་མདོ་དེ་གི་སྐྱབས་འགྲོ་གི་སྐོར་འདྲ་བོ་ཡིན་པ་ཅིག་རེད་བ། སྐྱབས་འགྲོ་གི་སྐོར་ཅིག་གི་ལག་ལེན་བསྟར་དགོས་ཡ། ཨ་ནི་ག་རེ་རེད་ཟེར་ན་སེམས་བསྐྱེད་ཟེར་གྱི་དེ་ང་ཚོ་དེ། སྐྱབས་འགྲོ་སེམས་བསྐྱེད་ཟེར་ན་ཁ་སང་བཤད་པ་ཐེག་པ་ཆེན་པོའི་གི་སེམས་བསྐྱེད། སེམས་ཅན་ཐམས་ཅད་དོན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་དཔེ་ཆ་ལྟ་གི་ཡིན་བསམ་བསམ་གི་སེམས་བསྐྱེད་ཡག་པོ་བྱེད། ཀུན་སློང་ཡག་པོ་བྱེད། དཔེ་ཆ་ལྟ་གི་སྐབས་སུ། དེ་ནས་ང་ཚོ་དམིགས་བསལ་གྱི་དཔེ་ཆ་ལྟ་མཁན་ཡིན་དུས། འཇམ་དཔལ་དབྱངས་ལ་གསོལ་བ་བཏབ་ན་དཔེ་ཡག་པོ་རེད། ལྷ་ཚང་མ་ལ་ཆོག་ཤེས་པ་ཡོད་མ་རེད་དེ། ཡང་། སེམས་ཅན་གྱི་ལས་དང་ལྷ་སོ་སོ་ཐུགས་བསྐྱེད་སྨོན་ལམ་དབང་གིས་རྣམ་པ་སོ་སོ་ག་འདྲ་བསྟན་ཡོད་ན་དེའི་ལྷ་ལ་གསོལ་བ་བཏབ་ན་དེ་ལ་བྱིན་རླབས་འཇུག་པ་ཡོད་རེད། འཇམ་དཔལ་ཡིན་ན་དམིགས་བསལ་ག་རེ་ཟེར་ན་ཤེས་རབ་ཀྱི་ལྷ་རེད། ཤེས་རབ་རིག་པ་འཕེལ་ཡག་གི་ལྷ། དེ་འདྲ་ཡིན་དུས་འཇམ་དཔལ་དབྱངས་ལ་གསོལ་བ་བཏབ། གང་བློ་མ་འདོན། དེའི་སྐབས་སུ་ལ་འཇམ་དཔལ་དབྱངས་ལ་སེམས་ལ་དྲན་ཐུབ་པ་བྱས། ཨོ་དེ་འདྲ་བྱས་ན་ཡག་པོ་འདུག་ཟེར། ད་ལག་ལེན་བསྟར་དགོས་ཡ། དེ་རིང་གི་ནི་ད་ང་ཚོ་དེ་དུས་ཚོད་དེ་རེད། ལག་ལེན་བསྟར་དགོས་ཀྱི་འདུག་ཟེར། དེ་བྱེད་དུས་ད་ཁྱོད་ཚོ་དཔེ་ཆ་གསར་པ་རེད་བ། སྔོན་འགྲོ་གི་ཚུལ་དུ་ད་དེ་རིང་ནི་དེ་ང་ཚོ་གྲུབ་པ་ཅིག་རེད་བ། ད་སང་ཉིན་ནི་དེ་ནི་འདི་རེད། ད་སྤྱོད་འཇུག་འགོ་བཙུགས། སྤྱོད་འཇུག་འགོ་བཙུགས་ནས་སྤྱོད་འཇུག་དཔེ་ཆ། སྤྱོད་འཇུག་རྩ་བ་དེ་ཁོང་ངོས་དགའ་ས་རེད། སྤྱོད་འཇུག་རྩ་བ་དེ་ཁོང་ངོས་རེད། རྩ་བ་དེ་མ་གཏོགས་དགོས་ཀྱི་མ་རེད། རྩ་བ་དང་འགྲེལ་པ་ཁོང་ཁ་ཤས་ཀྱིས་ཕར་ལྟ་ཚུར་ལྟ་དེ་འདྲ་བྱས་ན་འགོ་ཚུགས་ཡ་ཡིན་པ། སྤྱོད་འཇུག་རྩ་བ་དེ་ཁོ། དཔེར་ན་སྤྱོད་འཇུག་རྩ་བ་དེ། འོ་དེ་ནི་དེ་ལ་ཅིག་ཟུར་ཅི་ར་བྲིས་ས་འདྲ་བོ་དེ་འདྲ་ཁོ་ན་འགྲིག་གི་རེད། ཤོག་གུ་འདྲ་བོ་བྲིས་བྲིས་ཤིག་ན་དེ་ཅི་ར་ཟིན་བྲིས་འདྲ་རྒྱག་དགོས་ན་རྒྱག་འོ་དེ་འདྲ་བྱས་ནས་དེ་འདྲ་བྱེད་རོགས་བྱོས་ཟེར། སང་ཉིན་ནས་ད་སྤྱོད་འཇུག་མ་འགོ་བཙུགས། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཕུན་ཚོགས་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བསྟན་པའི་བར་ཆད་བླ་མའི་ཞབས་ནས་བསྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་དབང་ཐང་ཞུ་བ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་ལས་བྱུང་བའི། ཕན་བདེའི་དཔལ་འབྱོར། ཞབས་ལ་གསོལ་བ།